ཨོ་དེ་རིང་བརྙན་འཕྲིན་འདི་གསན་མཁན་ཚང་མ་ལ་ཐོག་མ་དེ་ངས་འཚམས་འདྲི་དང་སྦྲགས་ནས། ད་རྣམ་པ་ཚོ་དེ་རིང་ཁ་རྩང་བྲིས་མ་ཐག་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་སྐབས་17པའི་གྲོས་ཚོགས་ཚོགས་དུས་མཐའ་མའི་སྟེང་ལ་ནས་དགེ་ལུགས་སྤྱི་འཐུས་གཉིས་ཀྱི་ཐོག་ནས་བོད་ཀྱི་རྩ་དོན་ལ་ཧ་ཅང་གི་ད་གནོད་ཚབས་ཆེན་པོ་ཡིན་པའི་ཨ་ནི་སྐད་ཆ་ཅིག་བཤད་ཡོད་པ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད་གོ། ད་རྒྱ་ཆེའི་ཨ་ནི་དམ་ལྡན་གྱི་བོད་མི་མང་ད་ཡོངས་རྫོགས་ཀྱི་བསམ་ཚུལ་མཚོན་ཐུབ་ཡ་ཟེར་ན་ཡང་མི་འདུག་འོ་དེའི་ཐད་ལ་ཨ་ནི་ལན་འདེབས་ཟེར་ན་ཡང་མི་འདུག་བསམ་ཚུལ་ཅིག་བཤད་དགོས་ཡ་ཅིག་མཐོང་སོང་། ད་ད་ལྟ་བར་དུ་ཞུས་ཡོད་མ་རེད། ཉི་མ་གཅིག་གཉིས་ཅིག་འགོར་ཚར་བ་རེད། ཚོགས་འདུ་གྲོལ་ནས། ག་རེ་བྱས་ནས་ལབ་པ་ཡིན་ན། དང་པོ་དེ་ཨ་ནི་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གི་ཐོག་ནས་ཚོགས་འདུ་གི་ད་སྐབས་མཚམས་སོ་སོ་ལ་ད་སྟངས་འཛིན་བྱེད་མ་ཐུབ་པ་ཡིན་ན་ཡང་། ཨ་ནི་ཚོགས་འདུའི་མཇུག་བསྡོམས་གི་གསུང་བཤད་ཀྱི་ནང་ལ་100%་ཨ་ནི་སྐད་ཆ་དེ་ཚོ་ཚང་མ་ལོ་གྲོས་ཚོགས་ཀྱི་དེབ་ཐེར་གྱི་ནང་ནས་ཕྱིར་འཐེན་བྱེད་ཡ་དང་། ཨ་ནི་མ་འོངས་པའི་ཆ་ལ་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་གི་གྲོས་ཚོགས་ཀྱི་ཆེ་མཐོང་དང་བོད་ཀྱི་རྩ་དོན་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་དེ་ཚོ་མ་ཡོང་ཡ་གི་ལམ་སྟོན་དེ་ཚོ་ད་ཚད་ལྡན་ཟིག་ཏག་ཏག་གནང་གི་རེད་བསམ་པ་ཅིག་བྱུང་བ་རེད་དེ། དེ་འདྲའི་ཁ་གསལ་པོ་ཅིག་བྱུང་ཡོད་མ་རེད། གཉིས་ནས་ཨ་ནི་རྒྱུད་སྟོད་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་གསུང་ཆོས་གནང་གི་ཡོད་ཙང་། ཡང་གསུང་ཆོས་དེ་ཡང་ཨ་ནི་བརྒྱུད་ལམ་གི་ཐོག་ནས་མཇལ་ཡ་གི་གོ་སྐབས་ལེན་དགོས་ཀྱི་ཡོད་ཙང་། ཨ་ནི་ད་ལྟ་བར་དུ་སྐད་ཆ་བཤད་ཡ་གི་ག་རེ་ཟེར་དགོས་རེད། ལོང་བྱུང་མ་སོང་། ཨ་ནི་དེ་འདྲ་ཡིན་ཙང་ད་དེ་རིང་འདི་ལ་ཨ་ནི་ཡིག་ཐོག་ནས་བསྒྲགས་གཏམ་ཅིག་ཡོད་རེད། ད་དེ་མང་པོ་ཞུ་མ་དགོས་ཡ་བྱས་ནས་མྱང་འདས་ཅིག་ཡོད། ཨ་ནི་དེ་མར་ཕར་སྒྲོག་འདོན་བྱས་པའི་ཐོག་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་ཕྲ་ལ་ཕྲན་བུ་ཞིག་ཞུ་ཡ་ཅིག་ཨོ་དེ་འདྲ་ཅིག་ཡིན། ད་དེ་རིང་གཙོ་བོ་དེ་ཁོང་གཉིས་ཀྱིས་སྐད་ཆ་བཤད་བཞག་རྒྱུ་དེ་ལ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲའི་གི་དཔེ་དེ་མགོ་མ་གནོན་པ་དེ་འདྲ་ཡང་གི་མེད། ཁོ་རང་གཉིས་ཀྱིས་བཤད་བཞག་རྒྱུ་དེ་ལ་ཅིག་མི་མང་མང་པོ་ཅིག་གི་དཔེ་ཡིད་ཆེས་ཞེ་པོ་ཅིག་བྱས་ནས། ཨ་ནི་ཁོ་རང་གཉིས་ཀྱི་རྗེས་སུ་འབྲང་གི་རེད་བསམ་བསམ་འདྲ་བོ་དེ་འདྲའི་གི་སེམས་ཁྲལ་རྩ་བ་ཉིད་ནས་མེད། ང་རང་ཚོའི་རྩ་དོན་གྱི་ཐོག་ལ་བདེན་པ་མེད་པའི་གནས་ཚུལ་བཤད་ཡོང་པ་ཡིན་ན། རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་གསལ་བཤད། ཨ་ནི་དྲང་པོའི་ཐོག་ནས་དྲང་བདེན་གྱི་ཐོག་ནས་གསལ་བཤད་བྱེད་དགོས་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ཆབ་སྲིད་སྐྱོང་ལུགས་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་ད་ང་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་༸གོང་ས་༸སྐྱབས་མགོན་ཆེན་པོའི་རྗེས་འཇུག་པ་ཟེར་དགོས་རེད་བ། དེ་འདྲ་ཅིག་ཡིན་པས་ད་ཁས་འཆེ་བ་འདྲ་བོ་ཅིག་ཡིན་པ་སོང་ཙང་། ཨ་ནི་སོ་སོ་གི་ནང་ཁུལ་ནས་རྩ་དོན་གྱི་ཐོག་ལ་གནོད་ཚབས་ཆེ་བའི་སྐད་ཆ་བཤད་ཡོང་དུས། ཡང་དེ་ལ་རྦད་དེ་རང་གོ་མེད་ཚོར་མེད་དུ་བསྡད་ན་ཡང་ཨ་ནི་མ་འགྲིག་པ་ཅིག་ལྷག་པར་དུ་རྩ་དོན་གྱི་ཐོག་ལ་གནོད་ཚབས་ཆེ་བའི་སྐད་ཆ་བཤད་ཡོང་དུས། སྐབས་མཚམས་སོ་སོ་ལ་དེ་མ་འོངས་པ་ལོ་རྒྱུས་ཀྱི་ནང་ནས་ག་འདྲ་ཞིག་ཆགས་ཀྱི་ཡོད་མེད་དང་། ད་ལྟའི་མི་ཐོག་དེས་དེ་ངོས་འཛིན་ག་འདྲ་ཞིག་བྱས་ཡོད་མེད་དེ་གསལ་པོ་ཅིག་བཟོ་དགོས་ཡ་དེ། ཁོ་རང་རྩ་དོན་ལ་འགན་འཁྱེར་བ་དང་དེའི་ཅིག་འགན་ཁུར་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨོ་དེ་འདྲའི་གི་ཆ་ནས་ནི་དེ་རིང་འདི་བསྒྲགས་གཏམ་ཨ་ནི་ཤོག་གཅིག་ག་རེ་ཟེར་དགོས་རེད་ཡོད་དེ་བྱེད་དུས་དེ་ངས་མར་ཅིག་སྒྲོག་འདོན་ཅིག་བྱེད་ཀྱི་བྱེད་པའི་ཐོག་ནས་ཨ་ནི་མཚམས་མཚམས་ལ་ཨ་ནི་ག་རེ་ཟེར་དགོས་རེད་གོ་ཁ་གསལ་རུ་གཏང་དགོས་ཡ་འདྲ་བོ་དེ་འདྲའི་གི་ཐོག་ལ་འགྲེལ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། ཡང་ཆུ་ཚོད་མང་པོ་བཀག་བསྡད་པ་ཡིན་ན་ཡང་དུས་ཚོད་མང་དྲགས་ན་ནི་ཉན་ཡ་ལ་ཡང་དཀའ་ལས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ད། བསྒྲགས་གཏམ་དེ་འགོ་བཙུགས་པ་ཡིན་ན། ད་ལམ་དགེ་ལུགས་སྤྱི་འཐུས་གཉིས་ནས་གྲོས་ཚོགས་ནང་དུ་སྒེར་རེ་བཙོངས་ཏེ་གཞུང་བསྟེན་དགྲ་བླའི་རྒྱལ་པོ་བཀའ་ཆོས་ཕོག་པར་སྡིག་པ་མིག་བཙུམ་གྱིས་ངོ་ལོག་བྱེད་སྟངས་དེས་དམ་ལྡན་བོད་མི་གྲངས་ཀྱིས་སེམས་དཀའ་བར་བློ་ཕམ་ཚད་མེད་དྲན། ད་དེ་ཧ་ཅང་གི་གསལ་པོ་འདྲ་བོ་ཅིག་རེད། རྦད་དེ་གཞུང་བསྟེན་དགྲ་བླའི་རྒྱལ་པོ་གནས་ཆུང་ཆོས་རྒྱལ་ཆེན་པོའི་ཨ་ནི་བཀའ་ཆོས་ཕོག་ཡོང་དུས། ཨ་ནི་ད་དངོས་གནས་བྱས་ན་ཁ་རྩང་ཨ་ནི་ཉེ་བ་ལ་ཉེ་བར་མཐོང་ནས་ཨ་ནི་བཤགས་པ་ཕུལ་ཚར་ནས་ནམ་མཁའ་གཡའ་དག་དང་ས་གཞི་བདེ་དག་གི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་པ་རེད་དེ། ཡང་ད་རེས་གྲོས་ཚོགས་ཀྱི་སྡིངས་ཆ་གི་སྤྱི་པའི་སྡིངས་ཆ་དེའི་གོ་སྐབས་བསྐྲུན་ནས་ཨ་ནི་འགྲེལ་བཤད་ལོག་པ་ཙམ་དུ་མ་ཟད་པའི་རྦད་དེ་ངོ་ལོག་རང་བཞིན་གྱི་གཞུང་གི་དབུ་ཁྲིད་དང་དབུ་ཁྲིད་ཀྱི་གཞུང་གི་སྲུང་མ། གཞུང་གི་སྲུང་མའི་སྐུ་རྟེན་ལ་ག་རེ་ཟེར་དགོས་རེད། སོ་སོ་ཐུག་ཡོང་དུས། དེ་ལ་འགྲེལ་བཤད་ལོག་པ་རྒྱག་ཅི་ཐུབ་ཀྱི་ཐོག་ནས་ངོ་ལོག་གི་རྣམ་འགྱུར་བསྟན་པ་འདི། དམ་ཚིག་དང་ལྡན་པའི་ད་བོད་མི་རྦད་དེ་གྲངས་ཀྱིས་ཟིན་དཀའ་བ་ཅིག་ལ་བོད་ཕྱི་ནང་གི་བློ་ཕམ་ཚད་མེད་བསྐྲུན་ཡོད་པ་དེ་ད་ཞུ་མ་དགོས་རེད་པ། སྔ་ལོའི་ལོ་མཇུག་འབྲས་སྤུངས་ཁྲི་པའི་མཚན་གནས་དགྱེས་བཞེས་ཀྱི་མཛད་སྒོའི་གཏང་རག་སྤྱན་འདྲེན་གྱི་སྐབས་ལ། འབྲས་སྤུངས་ཀྱི་ཁྲི་ཚབ་ཟུར། དེ་ནས་གྲྭ་ཚང་གསུམ་གྱི་མཁན་པོ་རྣམ་པ་གཉིས་གཙོས་པའི་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་གདན་འཛོམས་པའི་དབར། འབྲས་སྤུངས་རང་གི་སྐྱེ་ཤི་ལྟ་བུའི་ཐུན་མོང་མ་ཡིན་པའི་སྲུང་མར་གྱུར་བ། ཕྱག་ན་པདྨ་དཀར་པོའི་འཁྲུངས་རབས་རིམ་བྱོན་གྱི་བཀའ་སྡོད། བོད་རྒྱལ་ཁབ་ཆེན་པོའི་གཞུང་བསྟེན་སྲུང་མ། གནས་ཆུང་ཆོས་རྒྱལ་ཆེན་པོ་སྐུའི་རྟེན་གཞིར་ཡེ་ཤེས་ངེས་འབྱུང་ཕེབས་མེད་ཚུལ་གྱི་ཧམ་བཤད། རྒྱ་དམར་ཀླ་ཀློའི་ངག་ནས་ཀྱང་ཐད་ཀར་རིགས་འཛེམ་མེད་དུ་བཤད་པ་ནི། བྱས་ཙང་རྣམ་པ་ཚོས་མཁྱེན་གསལ་རེད། ན་ནིང་གི་ལོ་མཇུག་ལ་ད་དཔལ་ལྡན་འབྲས་དཀར་སྤུངས་པ་ལ་མཚོན་པ་ཡིན་ན། ད་དངོས་གནས་དྲང་ནས་ག་རེ་ཟེར་དགོས་རེད་གོ། ལོ་རྒྱུས་ཀྱི་ནང་གི་དོན་ཆེན་ཅིག་ཨ་ནི་ལེགས་འགྲུབ་བྱུང་ཡོད་རེད། གོང་ས་སྐྱབས་མགོན་ཆེན་པོས་སྔར་སྲོལ་ནང་བཞིན་དང་ལྷག་པར་དུ་ད་འབྲས་སྤུངས་རང་ཉིད་འདེབས་པ་པོ་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ལ་སོགས་པ་གི་ཨ་ནི་འཁྲུངས་རབས་སུ་བཞུགས་པའི་ད་གནས་ཚུལ་དམིགས་བསལ་བ་ལ་བརྟེན། ཨ་ནི་ལྷག་པར་དུ་བླ་སྤྱི་དང་གྲྭ་ཚང་སོ་སོའི་མཁན་ལས་སྣེ་གི་ཐོག་ནས་གསོལ་བ་ཡང་ནས་ཡང་དུ་བཏབ་པ་ལ་བརྟེན་ནས་འབྲས་སྤུངས་ཁྲི་པའི་མཚན་གནས་དགྱེས་བཞེས་དེ་ཨ་ནི་གནང་ཡོད་པ་དང་། ད་དེ་ལ་མཛད་སྒོ་ཚུགས་པའི་ཐོག་ནས་དངོས་གནས་དྲང་ནས་བོད་གངས་ཅན་གྱི་ལྷ་མི་ཡོངས་རྫོགས་དགའ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། དེའི་གནས་སྟངས་དེའི་ཐོག་ལ་ཨ་ནི་དངོས་གནས་དྲང་ནས་ད་འབྲས་སྤུངས་ཀྱི་ལྷ་མི་གཉིས་ཀྱི་ཐོག་ནས་ཨ་ནི་ད་རྦད་དེ་རྒྱལ་རང་གོང་ས་སྐྱབས་མགོན་ཆེན་པོ་གསོལ་བ་བཏབ་པ་ལ་བརྟེན་ནས་དེ་འདྲ་ཅིག་བྱུང་ཙང་། ཨ་ནི་ད་མཇུག་བསྡོམས་ཀྱི་མཛད་སྒོ་གི་སྐབས་ལ་ད་འབྲས་སྤུངས་རང་གི་ད་ག་རང་ངས་འདི་བསྒྲགས་གཏམ་གྱི་ནང་ལ་འཁོད་པ་ནང་བཞིན་སྐྱེ་ཤི་ལྟ་བུའི་སྲུང་མ་ལབ་ན། འབྲས་སྤུངས་རང་གི་ད་ཕ་ལྟ་བུའི་སྲུང་མ་ལབ་ན་མ་འགྲིག་པ་ཡོད་མ་རེད། འབྲས་སྤུངས་རང་ཉིད་འདེབས་པ་པོ་གི་ནང་ལ་ཨ་ནི་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ལ། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་གི་བླ་མའི་གཙོ་བོ་རྗེ་བདག་ཉིད་ཆེན་པོ་དང་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོའི་བཀའ་ལུང་ཨ་ནི་དངོས་དང་རྨི་ལམ་ནས་བཀའ་ལུང་ཕེབས་པ་ནང་བཞིན་ཨ་ནི་འབྲས་སྤུངས་འདི་ཕྱག་འདེབས་མཛད་པ་ལ་ཡིན་པ་སོང་ཙང་། ད་དངོས་གནས་དྲང་ནས་འབྲས་སྤུངས་རང་གི་ད་སྐྱེ་ཤི་ལྟ་བུ་ཕ་ལྟ་བུའི་སྲུང་མ་དཔེ་དེ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་འབྲེལ་བ་ཆགས་སྟངས་ཀྱི་བརྒྱུད་རིམ་གྱི་ནང་ལ་ཡིན་པ་ཡིན་ན་ཡང་། འབྲས་སྤུངས་དེ་ཡང་དམིགས་བསལ་གྱི་ཆགས་བསྡད་ཡོད་རེད། ཆོས་སྐྱོང་དང་རྒྱལ་དབང་ན་རིམ་གྱི་བར་དུ་ལ། འོ་དེ་འདྲ་ཡིན་ཙང་ཨ་ནི་ད་ཐུན་མིན་སྲུང་མ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ད་འབྲས་སྤུངས་ཀྱི་ཁྲི་ཚབ་དང་ཁྲི་ཟུར་དང་ཨ་ནི་གྲྭ་ཚང་གི་མཁན་པོ་རྣམ་པ་གཉིས་གཙོས་པའི་ཨ་ནི་མཁན་ལས་ཟུར་བཀའ་རབ་འབྱམས་དགེ་བའི་བཤེས་གཉེན་དགེ་འདུན་འདུས་པ་རྒྱ་མཚོ་ཚོགས་པའི་ཨ་ནི་ཚོགས་པའི་འོག་ལ་ཨ་ནི་ཆོས་སྐྱོང་ཆེན་པོ་སྤྱན་འདྲེན་ཞུས་ཡོད་པ་དེ། ཆོས་སྐྱོང་ཆེན་པོ་དེ་སྐུའི་རྟེན་གཞི་ལ་ཡེ་ཤེས་ངེས་འབྱུང་བ་ཞིག་ཕེབས་མེད་པ། ད་དེ་འདྲའི་གི་ཨ་ནི་ཧ་ལམ་མ་སོང་ན་སྐབས་དེ་དུས་ཆོས་སྐྱོང་ཕེབས་པ་དེ་ཨ་ནི་ག་རེ་ཟེར་དགོས་རེད་གོ། ཏག་ཏག་ཅིག་མེད་པ་དང་ཆོས་སྐྱོང་གི་བཀའ་ལུང་དེ་ཏག་ཏག་ཅིག་མིན་པ་དེ། ད་སྤྱི་འཐུས་དགེ་ལུགས་སྤྱི་འཐུས་ཨ་ནི་ཨ་ཀྲུག་ཚེ་བརྟན་གྱི་གྲོས་ཚོགས་ནང་ལ་དཔེ་འཛེམ་མེད་བྱས་ནས་བཤད་ཀྱི་འདུག་བ། འོ་དེ་འདྲའི་ཡིན་ཙང་དེ་འདྲའི་གི་དཔེ་རྒྱ་དམར་ཀླ་ཀློ་གི་ངག་ནས་ད་ལྟ་བར་དུ་དེ་འདྲའི་ཐོན་ཡོད་མ་རེད། ཁོ་རང་ཚོ་དེ་འདྲའི་བཤད་འདོད་མེད་པ་དང་དེ་འདྲའི་གི་གླེང་གཞི་ཅིག་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་བསྐྲུན་འདོད་མེད་པ། དེ་འདྲའི་ཅིག་བྱུང་ན་བསམ་པའི་ཨ་ནི་རེ་བ་དང་ད་ག་རེ་ཟེར་དགོས་རེད། གྲ་སྒྲིག་དང་དེ་ཚོ་ད་ཆ་ཚང་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་སྤྱི་ཚོགས་དེའི་ནང་ལ་དེ་འདྲའི་ཡོང་རྦད་དེ་ཧ་ཅང་དཀའ་བར་གྱུར་བསྡད་ཡོད་རེད། དེ་འདྲའི་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་སྤྱི་འཐུས་ཡིན་ཟེར་མཁན་ཅིག་དང་ལྷག་པར་དུ་དགེ་ལུགས་སྤྱི་འཐུས་ཡིན་ཟེར་མཁན་ཅིག་དང་དེའི་ནང་ནས་ཀྱང་གདན་ས་འབྲས་སྤུངས་རང་ནས་ཡོང་མཁན་ཅིག་གི་ཨ་ནི་དགེ་ལུགས་སྤྱི་འཐུས་ཡིན་ཟེར་མཁན་ཅིག་གི་རྒྱ་དམར་ཀླ་ཀློའི་ངག་ནས་ཀྱང་ཐོན་མི་ཐོན་པའི་གནས་ཚུལ་དེ་འདྲ་ཅིག་གྲོས་ཚོགས་ཀྱི་ནང་ལ་འཛེམ་ཟོན་མེད་པའི་ཐོག་ནས་བཤད་ཡོང་དུས། ལྷག་པར་དུ་ཨ་ནི་དེ་འདྲ་ཅིག་བཤད་དགོས་ཀྱི་ཡོད་པ་ཡིན་ན། དེའི་བརྒྱུད་རིམ་དེ་ལ་དངོས་གནས་དྲང་གནས་ཀྱི་སོ་སོ་ལ་དེ་འདྲའི་གི་དོགས་པ་དང་ཐེ་ཚོམ་ཡོད་པ་ཡིན་ན། དེ་ལ་གོ་སྐབས་ཆ་ཚང་ཅིག་ཡོད་རེད་པ། བོད་བརྒྱུད་ནང་པའི་གཞུང་གི་ཐོག་ནས་བཤད་པ་ཡིན་ན་ཡང་སོ་སོ་གི་བླ་མས་བཀའ་གནང་བ་ཅིག་ཡིན་པ་ཡིན་ན་ཡང་སྒྲུབ་དགོས་ཡ་ཅིག་བླ་མས་བཀའ་གནང་བ་ཡིན་ན་ཡང་སྒྲུབ་ཐུབ་དང་མི་ཐུབ། སྒྲུབ་ན་དེ་ཆོས་དང་མཐུན་མི་མཐུན་གྱི་ཐོག་ལ། དངོས་གནས་དྲང་གནས་གཞུང་རང་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། མི་ནུས་པ་ལ་ཚིག་གིས་སྦྱང་ཡ་གི་ལམ་སྟོན་གསལ་པོ་རང་ཡོད་རེད། དེ་ནང་བཞིན་མང་གཙོ་གི་ལམ་སྲོལ་གྱི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་དེ་ལ་རྦད་དེ་རང་རྩད་ཞིབ་དང་དེ་འདྲའི་བྱེད་ཡ་གི་སོ་སོ་ལ་སྨྲ་བརྗོད་རང་དབང་ཆ་ཚང་ཅིག་ཡོད་རེད། དེ་འདྲའི་གི་གོ་སྐབས་ཆ་ཚང་ཅིག་དེ་སྔ་བྱུང་ཡོད་རེད། དུས་ཚོད་འདང་ངེས་བྱུང་ཡོད་རེད། འབྲས་སྤུངས་བླ་སྤྱི་གི་ ཆོས་སྐྱོང་ཆེན་པོའི་བཀའ་ལུང་ཁྱབ་བསྒྱུར་བྱས་ཡོང་དུས། དེའི་སྐབས་ལ་དེ་འདྲའི་གི་གོ་སྐབས་ཆ་ཚང་བླངས་ཆོག་པ་ཙམ་དུ་མ་ཟད་པའི་འབྲེལ་ཡོད་གནས་ཆུང་གྲྭ་ཚང་ལ་ཡིན་པ་ཡིན་ན་ཡང་དེ་འདྲའི་གི་བརྟག་དཔྱད་ཞིབ་འཇུག་བྱེད་ཡ་གི་རེ་འདུན་ཞུས་ན་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ལུགས་ཚད་ལྡན་གི་འགྲོ་སྟངས་རེད། གཞུང་ལ་ཤ་ཚ་བ། བོད་མི་ཚད་ལྡན་ཅིག་ཡིན་པ། སྤྱི་འཐུས་ཅིག་གི་འགན་འཁྱེར་སྟངས་ཡིན་པ། ལྷག་པར་དུ་འབྲས་སྤུངས་རང་གི་ཚོགས་བསང་གི་ནང་ནས་ཁ་ལ་ཟས་ནས་འབྲས་སྤུངས་གི་དངོས་གནས་བླ་མ་དང་སྲུང་མ་གི་ད་ལྟ་བར་དུ་རྦད་དེ་གསོས་ནས། གསོ་ཕྲུག་ནང་བཞིན་གསོས་ནས་ཡར་སྐྱེད་སྲིང་བྱས་བྱ་རྒྱུ་མི་གཅིག་ཡིན་པ་གི་དངོས་གནས་དྲང་ནས་ཕ་ངོ་མ་ངོ་ཤེས་པ་གི་ཨ་ནི་མི་གཅིག་ཆགས་ཀྱི་ཡོད་རེད་དེ། དེ་འདྲའི་གི་བརྒྱུད་རིམ་གི་ཞིབ་འཇུག་གང་ཡང་མེད་པའི་ཐོག་ནས་ཨ་ནི་རྦད་དེ་ཐོབ་རྒྱག་ཧོབ་རྒྱག་ལ་ད་མི་མང་ཚང་མས་ད་ནམ་མཁའ་ཡ་དག་ས་གཞི་དེ་དག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་གྲོས་ཚོགས་ནང་ལ་བསམ་བསྡད་ཡོད་པའི་སྐབས་ལ་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་རྦད་དེ་ནང་གོ་སྐབས་ཅིག་བྱུང་པ་དང་མཉམ་དུ་ཨ་ནི་གྲོས་ཚོགས་ཀྱི་སྡིངས་ཆ་བེད་སྤྱོད་ལོག་པ་བཏང་ནས། ཁྲིམས་ཁང་ལ་སོགས་པ་འདི་འདྲ་ལ་གཏུག་མ་ཆོག་པ་དེའི་རྒྱུ་མཚན་དུ་བྱས་ནས་ཨ་ནི་གྲོས་ཚོགས་ཀྱི་སྡིངས་ཆ་གི་སྒང་ལ་ཨ་ནི་རྦད་དེ་ངོ་ལོག་རང་བཞིན་དང་དྲིན་ལན་ལོག་འཇལ་གྱི་ཨ་ནི་དེ་འདྲའི་གི་གཏམ་བཤད་སྤེལ་ཡོང་བ་དེ། གཏམ་བཤད་བྱས་པ་དེ། ད་དོན་དག་ངོ་མ་དེ་ངས་ཏང་གི་སྐད་ཆ་དང་པོ་ཞུས་ཡོང་དུས་ནས་བཟུང་སྟེ། ད་ལོ་རྒྱུས་ཀྱི་ནང་ལ་ག་འདྲ་ཅིག་ཆགས་ཡོད་རེད། མི་མང་གི་ངོས་འཛིན་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས། ད་དེ་འདྲའི་གི་རྒྱ་དམར་ཀླ་ཀློའི་ངག་ནས་ཀྱང་ཐོན་དཀའ་བའི་སྐད་ཆ་ཅིག་ཆགས་པ་དེ་དོན་དམ་པ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། དེ་ངོས་འཛིན་དེ་ར་སྤྲོད་དེ་མེད་ན་བར་དོ་ངོ་སྤྲོད་ཟེར་ནས་བཤད་ཡ་ཅིག་ཡོད་བ། ཁོ་རང་གཉིས་ཀྱི་སྐད་ཆ་དེ་ཁོ་རང་གཉིས་ལ་ག་འདྲ་ཞིག་ཆགས་ཡོད་མེད་དེ་ང་རང་ཚོ་མི་མང་གི་ཐོག་ནས་གསལ་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་དེ་འདྲའི་ཐད་ཡོང་ཡ་དེ་སྐད་ཆ་ཐོན་ཡོང་ཡ་དེ། ཨ་ནི་གོང་ས་ཆེན་པོ་ཡབ་སྲས་དགུང་ན་སྨིན་པ་དེ་ལ་གནས་དེ་ཚོད་རྩིས་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། གོང་ས་ཆེན་པོས་ཨ་ནི་རྦད་དེ་ད་ལྟ་བར་དུ་གསུངས་པ་ནང་བཞིན་ནམ་རྒྱུན་གསུང་གི་ཡོད་རེད། ཆོས་སྐྱོང་རྦད་དེ་སྤྱིར་བཏང་ཆོས་སྐྱོང་ཕེབས་ཡོང་དུས་རྟགས་མཚན་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་དེ་སྔ་ལྡི་ལི་ནས་མཐོ་སློབ་ཀྱི་སྤུ་གུ་དེ་ཚོ་ལ་བཀའ་སློབ་གནང་བའི་སྐབས་ལ་གསུངས་ཡོད་རེད། ད་ནམ་རྒྱུན་ནས་གསུང་གི་ཡོད་རེད། རྟགས་མཚན་འདི་འདྲ་འདི་འདྲ་ཡོད་རེད། ཡིན་ན་ཡང་དེ་རྒྱུན་དུ་སུ་མར་འགྲོ་ཡོང་པ་ཡིན་ན། ཨ་ནི་དེ་ད་ཆོས་སྐྱོང་ངོས་ནས་ཕེབས་ཀྱི་ཡོད་མེད་དེ་ཤེས་ཀྱི་རེད་གསུང་ཡ་དེའི་ཐོག་ནས་དོན་ལ་གོང་ས་ཆེན་པོ་རང་གི་ཐོག་ནས་ཉམས་མྱོང་དང་དེ་འདྲའི་ཚང་མ་གཞི་ལ་བཞག་ཡོང་དུས་ཆོས་སྐྱོང་ངོས་ནས་ཕེབས་ཀྱི་ཡོད་པ་ཅིག་ལྷག་པར་དུ་ད་ལྟའི་གནས་ཆུང་སྐུ་རྟེན་འདི་ལ་ཨ་ནི་དེ་འདྲའི་གི་རྦད་དེ་རང་ཅིག་ག་རེ་ཟེར་དགོས་རེད་གོ། ཆོས་སྐྱོང་ད་ལྟ་བར་དུ་ཆོས་སྐྱོང་ངོས་ནས་ཕེབས་ཀྱི་མེད་པ་གི་དེ་འདྲའི་གི་སྐད་ཆ་སྦྲང་མའི་སྐད་ཙམ་ཡང་ཡོད་མ་རེད། ད་ལྟའི་གནས་ཆུང་སྐུ་རྟེན་འདི་ལ་དང་པོ་ཁོ་རང་ཆོས་སྐྱོང་ཞལ་གཟིགས་བྱུང་སྟངས། ཆོས་སྐྱོང་ཞལ་གཟིགས་ཟེར་དེ་གཞུང་གི་ཚིག་ཅིག་རེད། ཞལ་གཟིགས་ཟེར་དེ་ག་རེ་ཟེར་དགོས་རེད་ལབ་ན། ཆོས་སྐྱོང་གི་སྐུ་རྟེན་དེ་ངོས་འཛིན་བྱེད་སྟངས་དེ་དང་པོ་རང་ནས་རྡོ་རྗེ་གདན་ལ། རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་ནས་ཨ་ནི་ཆོས་སྐྱོང་ཆེན་པོ་ཚུར་ཤར་ཡོང་གི་ཡོད་པ་གི་དང་པོ་དེ་ཆོས་སྐྱོང་སྐུ་རྟེན་ལ་ངོས་འཛིན་མ་ངེས་གཏན་མ་རྙེད་པའི་ལོ་གཉིས་ཀྱི་གོང་ལ་དང་པོ་ཁོ་ར་བྱུང་ས་གི་གཞི་ཁོ་ར་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་ནས་བྱུང་ཡོད་རེད། མཆོད་རྟེན་ཆེན་མོ་ནས་ཨ་ནི་ཚུར་ར་ཆོས་སྐྱོང་ཕེབས་ཡོང་གི་ཡོད་པའི་ཉམས་སྣང་གི་བཟོ་འདྲ་འདྲ་བོ། མཚམས་ལ་འདྲེ་ལ་འདྲེ་སྐུ་རྟེན་གོང་མ་དེས་ཨ་ནི་ཐུགས་སྲས་མེ་ལོང་གནང་གི་ཡོད་པའི་བཟོ་འདྲ་འདྲ་བོ། དེ་འདྲའི་གི་ཉམས་སྣང་ཡ་མཚན་དེ་ཅན་དེ་འདྲ་བྱུང་ཡོད་རེད་ལ། དེའི་སྐབས་ལ་དུས་འཁོར་དབང་ཆེན་གྱི་སྐབས་ལ་ད་ལྟའི་ཆོས་སྐྱོང་གི་སྐུ་རྟེན་དེ་གནས་ཆུང་གྲྭ་ཚང་གི་མཆོད་དཔོན་དང་ཨ་ནི་མཆོད་པ་བཞེངས་ཡ་དང་ད་ཅིག་རི་མོ་དང་འདི་འདྲའི་ལ་དཔེ་མར་རྒྱན་བཟོ་ཡ་དང་འདི་འདྲ་ལ་ཧ་ཅང་གི་མཁས་པོ་ཡོད་ཙང་། དེ་སྐབས་དེ་དུས་ཆོས་རིག་ལས་ཁུངས་ཀྱིས་ཡང་ཨ་ནི་ཆོས་དོན་དྲུང་ཆེ་ལ་སོགས་པ་གི་རེ་སྐུལ་བྱས་ནས་མཆོད་པ་བཞེངས་ཡ་དང་དེ་འདྲའི་གི་དེའི་སྐབས་ལ་གནང་གི་ཡོད་རེད། དེ་གནང་བའི་སྐབས་ལ་རྦད་དེ་ཤ་ཁྲག་དང་དེ་འདྲའི་དཔེ་མང་པོ་ཐོན་ནས་ཉི་མ་ཉི་མ་སྦྲེལ་ནས་ཐོན་ནས་ཨ་ནི་ད་སྨན་པ་དང་དེ་འདྲ་ལ་དཔེ་བརྟག་དཔྱད་གནང་ཡོང་དུས་རྦད་དེ་ཤ་ཁྲག་དེ་བཀག་མ་ཐུབ་པ་ལ་སོགས་པ་དེ་འདྲའི་གི་གནས་ཚུལ་དཔེ་དམིགས་བསལ་བྱུང་ཡོད་རེད། དེ་ཚོ་ཚང་མ་ལོ་ག་འདྲས་རེད་ལབ་པ་ཡིན་ན། ཆོས་སྐྱོང་ངེས་པ་རྙེད་ས་གི་མི་དེ་ལ་ཤ་ཁྲག་གིས་མཚོན་པའི་ཁ་ལས་སྣ་ལས་རང་དབང་མེད་ལ་རྦད་དེ་རྦད་དེ་ག་རེ་ཟེར་དགོས་རེད། བཀག་མི་ཐུབ་པ་འབབ་ཀྱི་ཡོད་པ་དེ། ད་དེ་སྔ་གི་ཆོས་སྐྱོང་ཞལ་གཟིགས་བྱུང་ས་གི་མི་དེ་ལ་དེ་འདྲའི་གི་རྟགས་མཚན་ཡོང་གི་ཡོད་པ་དེ་གསལ་པོ་རེད། དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོས་གསུངས་པ་ནང་བཞིན་སྤྱི་གཙུག་ལ་རྡོ་རྗེ་གི་རྗེས་ཅིག་ཡོད་རེད། དེ་ད་ག་རང་རང་རྣམ་ཏི་ཀི་ལི་གོས་བཟང་གི་ནང་ལ། གོང་ས་ལྔ་པ་ཆེན་པོས་གསལ་པོ་བྱས་ནས་གསུངས་ཡོད་རེད། གོང་ས་མཆོག་གིས་ད་ག་རང་གསུང་གི་ཡོད་རེད། དེ་ནང་བཞིན་ཆོས་སྐྱོང་དངོས་སུ་ཕེབས་པའི་སྐབས་ལ་རྦད་དེ་རལ་གྲི་ངར་མ་རལ་གྲི་རྦད་དེ་ཕོ་གསར་དེ་འདྲའི་གི་ཨ་ནི་པུས་མོ་ལ་བཀལ་ན་ཡང་ག་རེ་ཟེར་དགོས་རེད་གོ། གུག་ཙམ་ཡང་བྱེད་མི་ཐུབ་པ་དེ་འདྲ་ཆོས་སྐྱོང་དངོས་སུ་ཕེབས་ན་རལ་གྲི་ལ་མདུད་པ་བརྒྱབ་བྱ་རྒྱུ་དེ་དེ་སྔ་རྩེ་ཕོ་བྲང་དང་ནོར་གླིང་གི་ཨ་ནི་ཕོ་བྲང་དེ་འདྲའི་གི་ནང་ལ་གཟིམ་ཆུང་དེ་འདྲའི་གི་ནང་ལ་བཀལ་བཞག་རྒྱུ་མང་པོ་ཡོད་རེད། གང་ལྟར་ཆོས་སྐྱོང་གི་ཞལ་གཟིགས་ས་གི་ཨ་ནི་སྐུ་རྟེན་དེ་དེ་འདྲའི་གི་ཁྱད་པར་ཅན་ཡིན་པ་ དེ་ནང་བཞིན་བྱས་ནས་ད་ལྟའི་གནས་ཆུང་ཀིརྟི་འདི་ནི་དེ་འདྲའི་གི་གནས་ཚུལ་མང་པོ་བརྒྱུད་ནས། ཨ་ནི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོའི་བརྟག་དཔྱད་རབ་དང་རིམ་པ་གནང་། ཨ་ནི་མཚམས་བསྙེན་སྒྲུབ་ལ་བསྟེན། མཚམས་བསྙེན་སྒྲུབ་ཀྱི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་བཀའ་འདྲི་ནང་བཞིན་བྱས་ནས། ཨ་ནི་འདན་མ་ལོ་ཆེན་རིན་པོ་ཆེ་དང་སྒར་རྗེ་ཁམས་སྤྲུལ་རིན་པོ་ཆེ་རྣམ་པ་གཉིས་ཀྱིས་མཚམས་བསྙེན་སྒྲུབ་ལ་བསྡད་པའི་སྐབས་ལ་ཡང་། ཨ་ནི་མཚམས་བསྙེན་སྒྲུབ་ལ་ད་ཡི་དམ་པདྨ་དབང་ཆེན་གྱི་མཚམས་ལ་བཞུགས་དགོས་ཀྱི་ཡོད་རེད། དེ་འདྲའི་གི་ཆོས་སྐྱོང་གི་ཁོ་ར་ཡི་དམ་ཆགས་བསྡད་ཡོད་དུས། དེ་འདྲའི་གི་སྐབས་ལ་ཨ་ནི་དམིགས་བསལ་གྱི་དག་སྣང་དང་དེ་འདྲའི་ག་རེ་བྱུང་ཡོད་མེད་དེ་ཚོ། ཨ་ནི་ཉམས་མྱོང་དེ་ཚོ་ཕར་བཤད་རེས་བྱེད་གི་བྱེད་གི་བྱས་ནས། མཚམས་བསྙེན་སྒྲུབ་ཀྱི་རྗེས་ལ་ཡང་བསྐྱར་གྲྭ་ཚང་ནས་སྤྱན་འདྲེན་ཞུས། དེའི་རྗེས་ལ་ཨ་ནི་གཟིམ་ཆུང་ནས་སྤྱན་འདྲེན་ཞུས་ནས། བརྒྱུད་རིམ་ཚད་དང་ལྡན་པ་ཅིག་གི་ཐོག་ནས་ཨ་ནི་ངེས་པ་རྙེད་པ་ཅིག་དང་། ཨ་ནི་དེ་འདྲ་ཅིག་རེད། དེ་ཡང་རྦད་དེ་ཐོག་མ་ཁོ་ར་ཐོག་འབེབས། རྟགས་མཚན་གྱི་རྗེས་ལ་ཐོག་འབེབས་བརྒྱབ་ཟེར་ཏེ་ག་རེ་ཟེར་དགོས་རེད་ལབ་ན། ཆོས་སྐྱོང་ཁོ་རང་གི་སྐུ་རྟེན་འཚོལ་བའི་སྐབས་ལ་ནམ་རྒྱུན་རྦད་དེ་རང་བླ་མ་བླ་ཆེན་གྱི་སྤྲུལ་སྐུ་ནང་བཞིན་མྱུར་འབྱོན་གསོལ་འདེབས་གོང་ས་མཆོག་གིས་མཛད་ཀྱི་ཡོད་རེད། གོང་ས་མཆོག་གིས་མཛད་པས་མ་ཟད་ཆོས་སྐྱོང་ཁོ་རང་ལ་ཐོག་འབེབས་རྒྱག་གི་ཡོད་རེད། ཆོས་སྐྱོང་ཁོ་རང་ཐོག་འབེབས་རྒྱག་ཡའི་མཐའ་སྡོམ་གྱི་སྡོམ་འདྲ་བོ་དེ་ཆོས་སྐྱོང་ཁོ་རང་གིས་འཚོལ་གྱི་ཡོད་རེད། ཐོག་འབེབས་རྒྱག་ཡོང་ཚར་བའི་རྗེས་ལ་ཨ་ནི་དེ་ལ་བརྟག་དཔྱད་ཞིབ་འཇུག་རབ་དང་རིམ་པ་བྱས་ནས། འོ་དེ་འདྲས་བྱས་ནས་ཨ་ནི་ཡོང་གི་ཡོད་རེད་བ། དེ་འདྲས་བྱས་ནས་ཡོང་གི་ཡོད་པ། ཨ་ནི་ཡོང་གི་ཡོད་པའི་ཨ་ནི་བརྟག་དཔྱད་ཞིབ་འཇུག་ཚད་དང་ལྡན་པ་བྱས་ནས། གོང་ས་མཆོག་གི་རྦད་དེ་ཡིད་ཆེས་ངེས་པ་རྙེད་པའི་ཨ་ནི་སྐུ་རྟེན་ཅིག་ཡིན་པ་དེ་ལ་རྦད་དེ་ད་སྔ་ཕྱི་བར་གསུམ་དུ་བཀའ་མང་པོ་གནང་ཡོད་པ་དེ་ཤེས་བཞིན་དུ། ཨ་ནི་སོ་སོ་ཅིག་ཐུག་ཡོང་པ་ཡིན་ན། ཨ་ནི་ལམ་སང་ད་ཆོས་སྐྱོང་ལ་ཅང་ཞུ་ཕོད་ཀྱི་ཡོད་མ་རེད། ཆོས་སྐྱོང་ལ་ཞུ་མ་ཕོད་པ་རེད། ད་ད་ལྟའི་གནས་སྐབས་ལ་མ་ཕོད་པ་རེད་མ་གཏོགས། ད་ཨ་ནི་ག་རེ་ཟེར་དགོས་རེད། གོ་སྐབས་ཤིག་རག་ན་ཞུ་གི་རེད་བ། ད་ད་ལྟ་ཆོས་སྐྱོང་གི་སྐུ་རྟེན་གྱི་སྒང་ལ་མཆོང་ཡ་ཆོག་རེད་བ། ཆོས་སྐྱོང་གི་སྐུ་རྟེན་གྱི་སྒང་ལ་ལག་པ་འཆང་ནས་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་མདོག་མདོག་འདྲ་བོ་བྱེད་ཡ་དེ། དོན་ལ་ངའི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཡིད་ཆེས་མེད་པ་དང་། རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཡིད་ཆེས་མེད་པ་དེ་གསལ་པོ་བསྟན་གྱི་ཡོད་དུས། ཨ་ནི་གོང་ས་ཆེན་པོ་དེ་ཡབ་སྲས་དགུང་ན་སྨིན་པའི་སྐབས་ལ་གནས་དུས་ཚོད་རྩིས་བྱེད་པ་ལ་འགྲོ་གི་རེད་བ། དེ་ནང་བཞིན་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པའི་བསྟན་པ་ལ་དམའ་འབེབས་ཆེན་པོ་བྱེད་ཀྱི་ཡོད་རེད། ག་རེ་བྱས་ལབ་པ་ཡིན་ན། གནས་ཆུང་སྐུ་རྟེན་ལ་གཞི་མེད་ཀྱི་སྒྲོ་འདོགས་དང་ལབ་གླེང་བསྐྲུན་པ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་ལ་དེ་དགོས་ཡ་གཅིག་མ་རེད་བ། དེ་སུ་ལ་དགོས་ཀྱི་རེད་ལབ་ན། རྒྱ་ནག་གཞུང་དང་དོལ་རྒྱལ་ལ་དགོས་ཀྱི་ཡོད་རེད། གནས་ཆུང་སྐུ་རྟེན་ལ་གཞི་མེད་ཀྱི་ལབ་གླེང་བསྐྲུན་པ་ཡིན་ན། ཆོས་སྐྱོང་ཆེན་པོ་ལ་ཤུགས་མ་ཐུབ་ཀྱི་མ་འོངས་པའི་མཛད་པ་འཕྲིན་ལས་ཀྱི་ཐོག་ལ་དེ་ལ་གནོད་སྐྱོན་ཅིག་ཡོང་ན་བསམ་གྱི་ཡོད་པ་དེ་རྟགས་མཚན་དེ་མཚོན་གྱི་ཡོད་རེད་བ། གནས་ཆུང་ཆོས་སྐྱོང་ཆེན་པོ་འདི་རི་བོ་དགེ་ལྡན་པའི་བསྟན་པ་ལ་ཧ་ཅང་གི་ཕན་རླབས་རྒྱ་ཆེན་པོ་བསྐྲུན་ཡོད་རེད། དེ་ག་རེ་ཐོག་ནས་ཧ་གོ་གི་རེད་ལབ་ན། འབྲས་སྤུངས་ཁོ་རང་ཕྱག་བཏབ་ཡ་ཁོ་རང་ཨ་ནི་ཆོས་སྐྱོང་ཆེན་པོ་གི་བཀའ་ལུང་གི་ནང་ནས་ཨ་ནི་གསལ་པོ་བྱུང་བ་ལ་བརྟེན་ནས་བཏབ་པ་དེའི་ཐོག་ནས། འབྲས་སྤུངས་ཀྱི་ཐོག་ནས་དཔལ་ནཱ་ལེནྡྲའི་ཉེས་པ་ཟེར་ནས་ཞུ་གི་ཡོད་རེད། ད་དགེ་བའི་བཤེས་གཉེན་མཁས་གྲུབ་གཉིས་ལྡན། དངོས་གནས་དྲང་གནས་སྐྱབས་གནས་དགེ་འདུན། སྐྱབས་གནས་ཀྱི་དགེ་འདུན་པའི་རྦད་དེ་མཚན་ཉིད་ཚང་བ་མང་པོ་ཞིག་ཐོན་ཡོད་པ་དེ། ཨ་ནི་གདན་ས་དེ་བླ་མ་ལས་སྣེ་དགེ་བའི་བཤེས་གཉེན་རྣམ་པ་གི་བཀའ་དྲིན་རེད་ལ། གདན་ས་དེ་ཆོས་སྐྱོང་གི་བཀའ་དྲིན་ཡིན་པ་དེ་སུས་ཡང་མ་གོ་རེད་བ། དེ་འདྲའི་གི་བཀའ་དྲིན་ཆེན་པོ་ཅིག་འབྲས་སྤུངས་ལ་བཀའ་དྲིན་ཆེ་ན་འཇམ་མགོན་བླ་མའི་བསྟན་པ་ལ་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་གི་རྗེ་བདག་ཉིད་ཆེན་པོ་ལ། ང་གནས་ཆུང་བེ་ཧྲི་རྒྱལ་པོ་གི་དེ་འདྲའི་གི་མཚན་ལམ་དང་རྟགས་མཚན་བྱུང་ཤག་ལབ་དུས། ཨ་ནི་ཆོས་སྐྱོང་གི་དེ་འདྲའི་གསུང་ཡ་དེ་ཁོ་ར་སྡོང་གྲོགས། ཆོས་སྐྱོང་གི་སྡོང་གྲོགས་མུ་མཐུད་ནས་ཡོང་གི་རེད་བསམ་ནས། རྗེ་བདག་ཉིད་ཆེན་པོ་ཡིན་ན་ཡང་བཀའ་འཁྲོལ་གཙང་མ་ཐོབ་བྱ་རྒྱུ་ཅིག་ཡིན་ཙང་། ཨ་ནི་རྗེ་བདག་ཉིད་ཆེན་པོའི་བསྟན་པ་ལ་ཡང་ཤུགས་མ་ཐུབ་ཀྱི་ཆོས་སྐྱོང་པའི་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་ཙང་ཨ་ནི། ད་ལྟ་ཆོས་སྐྱོང་གི་སྐུ་རྟེན་དང་། ཆོས་སྐྱོང་གི་སྐུ་རྟེན་ལ་བརྟེན་ནས་ཨ་ནི་ཆོས་སྐྱོང་དང་འདི་འདྲས་ལ་མཚན་སྨད་བཟོ་ཡ་གི་ག་རེ་ཟེར་དགོས་རེད་གོ། འདི་འདྲས་ཀྱི་ཐབས་ཤེས་བཏང་བ་དེ་འཇམ་མགོན་བླ་མའི་བསྟན་པ་ལ་ཡང་ཨ་ནི་དམའ་འབེབས་ཆེན་པོ་ཆགས་ཡོད་རེད། ཨ་ནི་གཉིས་ནས་ཨ་ནི་འཇམ་མགོན་བླ་མའི་བསྟན་པའི་རྗེས་འཇུག་པ་ཅིག་ཨ་ནི་གཞུང་བཀའ་པོད་ལྔ་ལ་སྦྱངས་ནས་ལྷ་རམས་པའི་མཚན་གནས་ཨ་ནི་བླངས། མཚན་གནས་ལག་ཁྱེར་བླངས་བྱ་རྒྱུ་ཅིག་ཡིན་པ་ཡིན་ན་རིགས་པའི་ལམ་ནས་འགྲོ་དགོས་རེད་བ། རིགས་པའི་ལམ་ནས་ཨ་ནི་དངོས་གནས་དྲང་གནས་དོགས་པ་ཡོད་ན་ཡོད་པའི་རྒྱུ་མཚན་དེ་ཚོ་དངོས་གནས་དྲང་གནས་ཀྱི་ཞིབ་འཇུག་ཚད་ལྡན་གྱི་ཐོག་ནས་བཤད་དགོས་རེད་མ་གཏོགས་པའི་ད་ག་ཟེ་མི་མང་གི་ནང་ལ་སྐད་ཆ་བཟོས་ནས་ཕྱོགས་ཕྱོགས་ཀྱི་བར་དུ་ལ་སྐད་ཆ་ལབ་རྒྱུ་ལང་རྒྱུ་གི་གཞི་རྩ་བསྐྲུན་ཡ་དེ་མ་གཞི་ནས་རྒྱབ་ལ་གཟན་ཤུགས་བཀོད་མཁན་ཅིག་གི་ལས་ཀ་ད་ག་བ་ག་བ། ལྷ་རམས་པ་ཅིག་གི་ལས་ཀ་ད་དེ་བས་ཀྱང་མ་རེད་བ། དེ་བྱས་དུས་ཁོ་རང་འཇམ་མགོན་བླ་མའི་བསྟན་པ་ལ་དམའ་འབེབས་ཆེན་པོ་དེ་རང་བཞིན་གྱིས་བྱུང་བསྡད་ཡོད་རེད། དེ་གཅིག་རེད། དེ་ནས་འབྲས་སྤུངས་ཀྱི་ཁྲི་ཚབ་གཙོས་པའི་མཚན་ཉིད་ཚང་བའི་སྐྱབས་ཡུལ་དགེ་འདུན་འདུས་སྡེ་ཡོངས་ལ་ཁྱད་གསོད་རེད། གནས་ཆུང་ཆོས་སྐྱོང་ཆེན་པོ་ལ་དེ་འདྲའི། གནས་ཆུང་ཆོས་རྗེ་ཆེན་པོའི་སྐུ་རྟེན་ལ་དེ་འདྲའི་ཞུས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ད་ལྟ་གོང་དུ་ཞུས་པ་ནང་བཞིན་དམིགས་བསལ་གྱི་འབྲས་སྤུངས་ལ་དམིགས་བསལ་གྱི་འབྲེལ་བ་ཆགས་ཡོད་ཙང་ཁྱད་གསོད་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གུས་ཅག་ང་རང་ཚོ་བོད་མི་མང་དང་རྒྱལ་མཆོག་ན་རིམ་གྱི་དམ་ཚིག་ལ་རྒྱ་གི་ཞད་དུ་ལངས་པ་རེད། བོད་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་བསྟན་སྲིད་སྐྱོང་ཡ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་དང་གནས་ཆུང་ཆོས་སྐྱོང་གཉིས་རྦད་དེ་ཞི་དྲག་གི་རྣམ་པ་གི་ཐོག་ནས་ཕེབས་ཡོད་ཟེར་ནས་གསུངས་པ་འདིའི་ཐོག་ནས། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་འཁྲུངས་རབས་སུ་བཞུགས་པའི་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ། དེ་ནས་རྦད་དེ་དེའི་བར་དུ་ནས་ད་དུང་འབྲོམ་སྟོན་པ། དེ་ནས་ད་རྒྱལ་མཆོག་སྐུ་ཕྲེང་ན་རིམ་བྱས་ནས། ཨ་ནི་དེ་ནས་ཡར་འགྲོ་བ་ཡིན་ན། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སྐྱེ་བ་གོང་མ་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་འདི་ཡོད་བ། ཆོས་རྒྱལ་དཀོན་མཆོག་འབངས་ལ་སོགས་པ་ནས་ཨ་ནི་ཆོས་སྐྱོང་ཆེན་པོ་འབྲེལ་བ་བྱས་ནས་འདུག་བྱས་ནས། ཨ་ནི་མར་ཡོང་ཡོད་དུས་ཆོས་སྐྱོང་དེ་ཧ་ཅང་གི་གལ་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་གསལ་པོ་གསུངས་ཡོད་རེད། ང་རྒྱལ་བ་རིན་པོ་ཆེ་འགན་འཁུར་བའི་རིང་ལ་ང་རྒྱལ་བ་རིན་པོ་ཆེ་དགོས་ས་ཅིག་ལ་ཨ་ནི་སྲུང་མ་དམར་ནག་གཉིས་དགོས་ཡ་དེ་ད། ཨ་ནི་དགོས་ཀྱི་ཡོད་པ་དང་། གྲོགས་འཕྲིན་ལས་འདི་མེད་ཐབས་མེད་པ་ཅིག་ཡིན་པ་ངས་ཚིག་ཐག་བཅད་ནས་ཞུ་ཐུབ་ཀྱི་ཡོད་གསུངས་ཡོད་རེད་པ། དེ་འདྲ་བྱས་ནས་གསུངས་དུས་ཨ་ནི་ང་རང་ཚོའི་བོད་མི་མང་དང་རྒྱལ་བ་རིན་པོ་ཆེ་གི་མགོ་ལུས་དེ་གཏན་དུ་མ་བྲལ་བ། འཕགས་པ་སྤྱན་རས་གཟིགས་ཀྱི་འཛིན་སྐྱོང་གི་བོད་མི་མང་སྲུང་ཞིང་སྐྱོང་བའི་ཨ་ནི་ཐུགས་རྗེ་འདི་བསྐལ་པ་མ་སྟོངས་བར་དུ་ང་རང་ཚོས་དངོས་གནས་དྲང་ནས་འདི་བརྟན་པོ་བྱས་ནས་ཉར་དགོས་ཡ་དེ། ང་རང་ཚོ་རང་དབང་ཐམས་ཅད་ཀྱི་སྙིང་པོ། བོད་མི་རིགས་ཚུགས་དགོས་ཡ་གི་སྙིང་པོ་ཆགས་བསྡད་ཡོད་དེ། འདིའི་ཐུགས་བསྐྱེད་དམ་བཅའ་གི་ནང་ལ་ད་ལྟ་བར་དུ་ཆོས་སྐྱོང་གི་དེ་འདྲའི་གི་འགན་ཅིག་འཁྱེར་ཡོད་པ་ཞིག་ལ་གཞི་རྩ་མེད་པ་ཅིག་ནས། ཨ་ནི་ད་འདི་ལྷག་པར་དུ་གནད་འགག་ཆེ་བའི་སྐབས་འདི་ལ། ཉེ་སྔོན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་ཞལ་བཞེས་ཀྱི་བཀའ་ཡིག་གི་ནང་ལ་ཡིན་པ་ཡིན་ན། ཆོས་སྐྱོང་ཆེན་པོ་ག་འདྲས་ཟིག་མ་འོངས་པ་གལ་ཆེན་པོ་ཡིན་པ་དེ་མཁྱེན་བཞིན་དུ། ཆོས་སྐྱོང་ཆེན་པོའི་སྐུ་རྟེན་ལ་སོ་སོ་ལ་བཀའ་ཆོས་ཕོག་ཡོང་བ་དང་མཉམ་དུ། ལམ་སང་ཆོས་སྐྱོང་གི་སྐུ་རྟེན་ལ་གཞུང་འབྲེལ་གྱི་སྡིངས་ཆ་གི་སྒང་ནས་མཚན་ཤས་བཟོ་ཡ་གི་དེ་འདྲའི་གི་ཧམ་པ་ཆེ་བ་དེ། རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་དམ་ཚིག་ལ་རྒྱ་གི་གཤེད་མ་གི་གཤེད་དུ་ལངས་པ་ཅིག་ཡིན་པ་དེ་ད་གསལ་པོ་རེད་བ། དེ་ཙམ་དུ་མ་ཟད་པའི་བྱེ་བྲག་ཏུ་རྒྱལ་དབང་དང་དམིགས་བསལ་གྱི་འབྲེལ་བ། དཔེར་ན་ཨ་ཀྲིག་ཚེ་བརྟན་འདྲ་བོ་ཅིག་ཡིན་པ་ཡིན་ན། ལི་ཐང་ཁོ་རང་ཡོང་ས་གི་དགོན་པ་དེ་ཁོ་ར་རྒྱལ་དབང་སྐུ་ཕྲེང་གསུམ་པ་གི་ཕྱག་བཏབ་རྒྱུ་ཅིག་རེད་བ། ལི་ཐང་དགོན་ཆེན། རྒྱལ་དབང་སྐུ་ཕྲེང་བདུན་པ་ཁོ་ར་ལི་ཐང་ནས་འཁྲུངས་ཡོད་རེད། ཡར་གདན་འདྲེན་ཞུ་བའི་སྐབས་ལ་རྒྱལ་ཆེན་དྲུག་པ་ཚངས་དབྱངས་རྒྱ་མཚོའི་སྐབས་ལ་གཞུང་གི་གནས་སྟངས་ཀྱི་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་ནས། རྒྱལ་བ་བདུན་པ་ཁྲི་ས་བགོ་ཡ་གི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་ནས། ལི་ཐང་ནས་སྐུ་འབུམ་ལ་གདན་འདྲེན་ཞུས། སྐུ་འབུམ་ནས་སྐབས་དེ་དུས་གནས་ཆུང་གི་སྐུ་རྟེན་ཅིག་ཡོད་རེད། དེ་ལ་ཆོས་སྐྱོང་ཕེབས་ནས། ཆོས་སྐྱོང་གི་དེ་དུས་བཀའ་སློབ་བཀའ་ལུང་པས། ད་ཁྱོད་རང་ཚོ་འདི་རྒྱལ་བ་རིན་ཆེན་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ཡང་སྲིད་ཁྲིམས་མེད་ཡིན། དབུས་ཕྱོགས་སུ་ཡར་གདན་འདྲེན་ཞུ་དགོས་རེད་ལབ་ནས་ཁ་བཏགས་ཅིག་རྦད་དེ་དབུས་ཀྱི་ཕྱོགས་ལ་ཡར་ཕེབས་ལམ་ལ་ཡིན་འདུག་སེ་ཡར་ཨ་ནི་ཕུལ། དེའི་ནང་མཉམ་དུ་ཨ་ནི་ཁྱོད་རང་ཚོས་བག་ཡོད་པར་མཛོད། བག་ཡོད་པར་མཛོད་ཟེར་ནས་གསུངས་ཡོད་རེད་ད། སྐབས་དེ་དུས་ལས་ཀྱི་སྣེ་མོ་བ་མང་པོ་ཅིག་གིས་ཡང་མང་པོ་ཅིག་བྱེད་ཀྱི་བསྡད་ཡོད་རེད། ད་གང་ལྟར་རྒྱལ་བ་དྲུག་པའི་སྐབས་ནས་བཟུང་སྟེ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་ཙང་། དེའི་སྐབས་ལ་བག་ཡོད་པར་མཛོད་ཟེར་ཡ་དེ་ལ་བཤད་ནས། གནས་ཚུལ་མང་པོ་ཅིག་རྒྱལ་བ་བདུན་པ་ཁྲི་ས་བགོ་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡིན་པ་ཡིན་ན་ཡང་། ཡང་ཆོས་སྐྱོང་གི་དེ་འདྲའི་གི་དེ་བྱས་པ་རེད། དེ་འདྲ་བྱས་དུས་ལི་ཐང་གི་ལྷ་སྡེ་མི་སྡེ་ཡོངས་ལ་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་པ་རེད། རྒྱལ་བ་རིན་པོ་ཆེ་དང་ཆོས་སྐྱོང་ཆེན་པོ། ཆོས་སྐྱོང་ཆེན་པོའི་སྐུ་རྟེན་ལ་ད་ག་པ་ག་ཟིག་སྐད་ཆ་བཤད་ཡ་མ་རེད་བ། དེ་བཤད་ཡོང་དུས་ཨ་ནི་ལི་ཐང་གི་ལྷ་སྡེ་མི་སྡེ་ཡོངས་ཀྱི་ཞབས་འདྲེན་ཆགས་ཀྱི་ཡོད་རེད། རྒྱུ་མཚན་ཡང་དག་པ་མེད་ལ། དོན་དག་ཆུང་ཆུང་ཅིག་གི་ཐོག་ནས་ཨ་ནི་དེ་འདྲ་ཞུས་ཡོང་པ་ཡིན་ན། སོ་སོ་ལ་སྒེར་ལ་ཐུག་པའི་དོན་དག་ཅིག་གི་སྐབས་ལ་སྤྱི་པའི་གནས་ཚུལ་ག་བར་ཆགས་ཀྱི་ཡོད་ན། སྤྱི་པའི་རྩ་དོན་ཆེན་པོ་དེའི་སྒང་ལ་མཚན་ཤས་ཡོང་གི་ཡོད་ན་མེད་ན་དེ་བསམ་བློ་མ་བཏང་ཡ་དེ། ཨ་ནི་སོ་སོ་གི་རྦད་དེ་རང་ལ་སྣང་བ་དེ། རང་གི་དཔེ་མཐོང་ཚད་ལྟ་ཚད་དེ་རྦད་དེ་ད་ཡོད་ཚད་ཀྱི་ད་རྦད་དེ་མཆོག་ཏུ་འཛིན་པ་དེ་ཁོ་ར་གཞུང་ཆེན་མོ་ལྟ་ཉན་ཞིག་ཡིན་ན། དེ་འདྲའི་གི་བསམ་བློ་ཁོ་ར་དངོས་གནས་བྱས་ན་ཡོང་ཤེས་སྟངས་ཁོ་ར་ཡོད་མ་རེད། ད་ནང་བར་དུ་སློབ་སྦྱོང་བྱེད་བྱ་རྒྱུ་དེ་རྒྱུད་ལ་ཅིག་སྦྱར་ཡོད་ན། དེའི་ཆ་ནས་ལི་ཐང་ལྷ་སྡེ་མི་སྡེ་གི་ཡང་ཞབས་འདྲེན་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་མདོ་ཁམས་འབའ་བ་མི་མང་ཡིན་པ་ཡིན་ན་ཞབས་འདྲེན་ཆགས་བསྡད་ཡོད་རེད། ལྷག་པར་དུ་ལི་ཐང་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་སོགས་པ་བྱས་རྗེས་ཅན་གྱི་མི་སྣ་འཁྲུངས་ཡོད་རེད། འོ་དེ་ཚོ་ཡོངས་རྫོགས་ཀྱི་ཞབས་འདྲེན་ཆགས་བསྡད་ཡོད་རེད་ཟེར་ནས། དེ་ཡིན་ཙང་ཁོ་རང་གཉིས་སྐད་ཆ་བཤད་ཡ་དེ་ཚོ་དེ་འདྲ་ཡིན་ཙང་། ད་འདི་ལ་ཐ་ཚིག་ཁ་ཤས་ཤིག་བསྒྲགས་དགོས་ཡ་དེ་ཁེལ་བསྡད་ཡོད་རེད། ད་ཐ་ཚིག་དེ་ག་རེ་རེད་ལབ་པ་ཡིན་ན། ཁོ་རང་གཉིས་ཀྱི་མངོན་ལྐོག་གི་བྱེད་བབ་མང་པོ་ཅིག་ང་ཚོས་ད་རེ་རེ་བྱས་ནས་ཞུ་དགོས་ཡ་ཁོ་ར་ཡོད་མ་རེད། སྣ་མང་ཅིག་བཙན་བྱོལ་བོད་མི་བསམ་ཡས་ཡོངས་ལ་བསམ་བློ་བཏང་ཤེས་མཁན་ཅིག་དང་། དངོས་གནས་དྲང་གནས་བདེན་འཛིན་གྱི་དབྱེ་བ་ཅུང་ཙམ་ཅིག་ཤེས་མཁན་ཅིག་ཡིན་པ་ཡིན་ན། ཁོ་རང་གཉིས་ཀྱི་བསམ་ཡས་དེ་ཚོ་ཚང་མ་ལོ། གན་ལ་མཐུན་སྣང་དང་ག་འདྲས་སུ་གྲུབ་དགོས་རེད་ལབ་པ་ཡིན་ན། དགེ་འདུན་འདུས་པ་རྒྱ་མཚོ་གི་མཚན་ཤས་ཁྱིམ་པ་སུན་འབྱིན་གྱི་གཞིར་གྱུར་ཡོད་པ་དེ་ཉི་ཤུར་སྦར་མོས་ཁེབས་མི་ཐུབ་ཀྱི་མ་རེད། ཉི་ཤུར་སྦར་མོས་མི་ཁེབས་བཞིན་དུ་ད་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་དུང་རྦད་དེ་རང་ཕ་གསོད་པའི་བུ་ལ་ཡང་རྒྱུ་མཚན་ཤོད་རྒྱུ་ཡོད་པ་ནང་བཞིན། མགོ་ཐུར་བོང་རྫས་ཀྱི་ཐོག་ནས་ལྟོས་མེད་བཤད་རྐྱང་བྱེད་ཡ་གི་རྣམ་འགྱུར་སྟོན་པ་འདིས་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། དགེ་ལུགས་སྤྱི་འཐུས་ཀྱི་ལོ་རྒྱུས་ཀྱི་ནང་ལ་ ཁོ་རང་གཉིས་ག་རེ་རེད་ལབ་ན། སྐྱ་སེར་གྱི་བར་གྱི་སྐྱ་བོ་དང་སེར་མོ་བའི་བར་གྱི་གཤེད་མ་འགལ་ཟླ་སྤྲད་མཁན། དགེ་འདུན་གྱི་བར་ལ་དབྱེན་གཞི་བཟོ་མཁན་གྱི་གཏེ་དཔོན། ད་ད་ལྟ་བར་ལོ་རྒྱུས་ནང་ནས་མ་བྱུང་བ་དང་པོ་དེ་ཆགས་བསྡད་ཡོད་རེད། དོན་ཚན་གཅིག་ཏུ་ཞུ་ཡ་ཡིན། ཁོ་བ་གཉིས་ཀྱིས་ག་རེ་བྱེད་དགོས་རེད་ལབ་ན། སོ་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 ལ་སྣང་ཚུལ་ཙམ་ཅིག་ཚད་མར་བཟུང་ནས། རང་བློ་རང་ལ་ལྐོག་ཏུ་མ་གྱུར་ཟེར་འདྲ་བོ་ཚིག་དེ་འདྲ་ཅིག་ལ་འཇུས་ནས། ཚད་མར་བཟུང་ནས་འགག་རྩ་གི་དུས་འདི་ལ་ང་རང་ཚོ་རྩ་དོན་ཁོ་རང་ལ་སྣང་མེད་བྱས་ནས། བོད་རྒྱལ་ཁབ་ཀྱི་སྲུང་མའི་སྐུ་རྟེན་རིན་པོ་ཆེ་ལ་ཇི་མི་སྙམ་པར་སྐུར་འདེབས་བྱེད་པ་འདིས། ནམ་ཞིག་སོ་སོ་གི་འདོད་ཐོག་ཏུ་མ་བྱས་ན། གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡང་ངོ་ལོག་རྒྱབ་འགལ་རྩོམ་རྒྱུ་ཡིན་པ་དེ་ད་ཟུར་བལྟས་ལེབ་མཐོང་ཨ་ནི་ཡིན་པ་སོང་ཙང་། རྒྱ་ཆེ་མི་མང་གི་ཐོག་ནས་ཡིན་པ་ཡིན་ན་ཡང་། ཨ་ནི་ཁོ་རང་གཉིས་དང་དངོས་གནས་དྲང་ནས་ཆོས་དང་ཟང་ཟིང་དང་ཆོས་དང་ཆབ་སྲིད་ཀྱི་ཨ་ནི་འབྲེལ་བ་དེ་ཚོ་བྱས། ཨ་ནི་མ་འོངས་པ་ལ་དངོས་གནས་དྲང་ནས་འདི་འདྲའི་གི་རིགས་འགན་འཁྱེར་མི་དགོས་པ། འདི་འདྲའི་གི་རིགས་སྤྱི་ཚོགས་ཀྱི་ནང་ལ་དངོས་གནས་རྒྱ་ནག་ལ་དགོས་ཡ་གི་འདི་འདྲའི་སྐད་ཆ་བཤད་པ་ཡིན་ན། འདི་ཚོ་གི་ཐོག་ལ་རྒྱ་ཆེ་མི་མང་གི་བཟོད་སྒོམ་དེ་ར་མཐའ་ལ་ཐུག་ཡོད་པ། འདི་འདྲའི་གི་སྒང་ལ་ལས་འགན་རྦད་དེ་མ་འོངས་པ་གཞི་རྒྱ་ཆེན་པོ། རྣམ་གྲངས་ལྡན་པ། རྒྱུ་མཚན་ལྡན་པ། འཚེ་མེད་ཞི་བའི་ལམ་ནས་ལས་འགན་སྤེལ་རྒྱུ་ཡིན་པ་དེ། ཨ་ནི་100%ཐམ་པ་ཡིན་ཙང་། དེ་ཐམས་ཅད་ཀྱི་འགན་ཡང་ཁོ་རང་ཉིད་ལ་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ། དཔལ་ལྡན་འབྲས་དཀར་སྤུངས་པའི་ཨ་ནི་བླ་སྤྱི་གི་ད་ཐག་གཅོད་དང་། ཨ་ནི་ལྷག་པར་དུ་ཆོས་བཞིན་འདུལ་བ་བཞིན་བཞུགས་པའི་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ལ་ཁོ་རང་ཉིད་ཀྱི་སྐད་ཆ་དེ་ཚོ་ཚང་མ་ལོ་བཤད་སྟངས་དེ་ཚོ་ཁྱད་གསོད་ཆགས་བསྡད་ཡོད་ཙང་། ཨ་ནི་འདི་ཚོ་ལ་སྣང་ཆུང་མ་བཏང་བ་བྱས་ནས། ཨ་ནི་འབྲས་སྤུངས་བླ་སྤྱི་ལ་སོགས་པ་གི་ཨ་ནི་ཐག་གཅོད་ཨ་ནི་གསལ་པོ་ཞིག་ངེས་པར་དུ་དགོས་ཡ་དེ་ཡང་ཧ་ཅང་གལ་ཆེན་པོ་ཡིན་པ་དེ་ངས་དེ་རིང་ཨ་ནི་ཡིག་ཐོག་ན་ཡོད་ལ། ཨ་ནི་ངག་ཐོག་ནས་དེ་ཞུ་འདོད་བྱུང་ཟེར། ཨོ་དེ་གཅིག་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཨ་ནི་མགོ་རིལ་རྣ་བས་མ་ཚོར་བ་ཟེར་ཡ་དེ་འདྲ་བྱས་ནས་ང་རང་ཚོ་བསྡད་ཐུབ་ཁོ་ར་ཡོད་མ་རེད། ཕོགས་ཡོད་མེད། གོ་གནས་ཡོད་མེད། མིང་ཡོད་མེད་ལ་མ་ལྟོས་པའི་རྩ་དོན་ལ་གནོད་པའི་གནས་ཚུལ་ཞིག་ཡོང་གི་ཡོད་པ་ཡིན་ན། ལྷག་པར་དུ་ཁོ་རང་ཉིད་ཀྱི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་། ལྷག་པར་དུ་དྲུང་ཆེ་བཤད་གྲྭ་པ་གི་མིང་བཏོན་ནས་ཨ་ནི་གྲོས་ཚོགས་ཀྱི་ནང་ལ་ཨ་ནི་གནས་ཚུལ་འདྲ་མིན་བཤད་ཡ་ལ་སོགས་པ། གྲོས་ཚོགས་ཀྱི་སྡིངས་ཆ་དེ་སོ་སོའི་འདོད་བབ་ལ་ཕྲན་བུ་མ་ཕྱིན་པ་དེ་སྙིང་ནད་རྩོད་ས་དང་ཤ་འཁོན་རྩོད་ས་འདྲ་བོ་ཅིག་ཆགས་པ་ཡིན་ན། ཨ་ནི་ཁྲིམས་དང་སྒྲིག་གཞི་གི་དགོངས་དོན་ད་ག་བ་ག་བ། རྒྱབ་ལ་གཟན་ཤུབས་བསྐོན་ནས། སྐྱབས་འགྲོ་གི་ཨ་ནི་བསླབ་བྱ། ཨ་ནི་ཐེག་ཆེན་བྱང་ཆུབ་སེམས་དཔའི་ཨ་ནི་སྡོམ་པ་ཞུས་པའི་བསླབ་པ་དེ་ཚོ། བྱང་ཆུབ་སེམས་དཔའི་རྩ་ལྟུང་དེ་ཚོ་དང་། དགེ་ཚུལ་སློང་གི་བཅས་པ་དེ་ཚོ་དང་། 100%ཐམ་པ་ཨ་ནི་འགལ་གི་ཡོད་རེད། ཨོ་དེ་འདྲ་བྱེད་དུས་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཅིག་ལ་ཡིན་པ་ཡིན་ན་ཡང་ད་ཟིག་གཞི་མེད་གི། ཁོ་རང་ཉིད་ཀྱི་བསྡད་ས་ཅིག་གདན་ས་གི་ཡང་བསམ་བློ་དེ་སུ་ཐལ་ཆ་ཅན་གི་ཕྱག་མཛོད་དེ་འདྲའི་ཁ་ཤས་ཀྱི་ཐོག་ནས་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་སྒང་ལ་ཡོད་པའི་མཁན་པོ་དང་ཁྲི་པ་ལ་སོགས་པ་གི་བཀའ་གནང་བ་ཏག་ཏག་འགྲོ་གི་མེད་ཡ་གི་གནས་ཚུལ་མང་པོ་ཡོད་རེད། ང་རང་ཚོས་བཤད་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་དགེ་འདུན་འདུས་པ་རྒྱ་མཚོ་ཅིག་བཤད་ན་ཡག་པོ་ཡོད་མ་རེད་དྲན་གྱི་ཡོད་རེད། བཤད་མ་ཤེས་ཡ་དང་དེ་འདྲས་མ་རེད། དགེ་འདུན་ཟེར་ན། འཕགས་པའི་དགེ་འདུན་ཟེར་ན་ག་འདྲས་རེད། མཚན་ཉིད་ག་འདྲས་ཞིག་ཚང་བ་ལ་དགེ་འདུན་ཟེར་གྱི་ཡོད་རེད། རབ་བྱུང་དགེ་ཚུལ་ཟེར་གྱི་ཡོད་རེད། དགེ་སློང་ཟེར་གྱི་ཡོད་རེད། གསལ་བོ་ཤེས་ཀྱི་ཡོད་རེད། ཞིབ་ཏུ་ཕར་འདེད་ཤེས་ཀྱི་ཡོད་རེད། རིགས་པའི་ལམ་ནས་སྒྲུབ་བྱེད་བཏང་ཤེས་ཀྱི་ཡོད་རེད། ཡིན་ན་བཤད་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན་དགེ་འདུན་འདུས་སྤྱི་གི་དགོན་པ་གྲྭ་ཚང་དེ་སྤྱི་པ་གི་སྒྲིག་འཛུགས་དེ་བོད་སྤྱི་ལ་གལ་ཆེན་པོ་ཆགས་ཡོད་ཙང་རེ་ཟུང་རེ་ཟུང་གི་སྤྱོད་པ་ལ་བརྟེན་ནས་ཞུ་གི་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཡོད་པ་དེ་ཤེས་ཀྱི་ཡོད་རེད། དེ་འདྲ་ལ་བརྟེན་ནས་ཡང་ཕྱག་མཛོད་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་སྐུ་གི་འཁྲིས་ལ་བཞག་པ་དེ་འདྲའི་གནས་སྟངས་བྱུང་བ་དེ་དགའ་ལྡན་ཕོ་བྲང་གི་དྲུང་ཆེ་དེ་ཚོ་གི་གནང་སྟངས་གནང་ལུགས་དེ་སྔ་མ་ནས་བཟུང་སྟེ་དེ་འདྲ་ཡོད་རེད། ཨ་ནི་ལྷག་པར་དུ་མི་མང་གི་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཡོད་མཁན་གི་ཁོ་རང་ཉིད་འདྲ་བོ་གི་ཨ་ནི་སྤྱི་འཐུས་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་གི་འཁྲིས་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེ་དེ་ཚོ་ག་འདྲས་སེ་བཞག་གི་རེད། བཞག་ཤེས་སྟངས་ཁོ་རང་ཡོད་མ་རེད་པ། འོ་དེ་འདྲ་ཡིན་ཙང་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་དང་ཨ་ནི་མཚུངས་མེད་གནས་ཆེན་སྐུ་རྟེན་རིན་པོ་ཆེ་ལ་སོགས་པ་ལ་དེ་འདྲའི་གི་གཞི་མེད་གི་དེ་འདྲའི་གི་ལབ་ཆོག་ཆོག་མཐོང་ཆུང་བྱེད་ཆོག་ཆོག་སྐད་ཆ་བཤད་ཆོག་ཆོག་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ད། འོ་དེ་ཞུ་གི་ཡོད། དེ་འདྲའི་བཤད་པ་ཡིན་ན་ངས་ད་ལྟ་གོང་དུ་ཞུས་པ་དེ་འདྲ་གི་ནང་ལོ་རྒྱུས་གི་དེ་འདྲའི་གི་ཞབས་འདྲེན་ཆགས་ཀྱི་རེད་ལ། ལྷག་པར་དུ་ཨ་ནི་སོ་སོ་གི་རྐྱེན་ཆུང་ཆུང་ལ་བརྟེན་ནས་སོ་སོ་མིའི་གང་ཟག་རེ་གཉིས་ཀྱི་རྐྱེན་ལ་བརྟེན་ནས་རྦད་དེ་རང་ཚོགས་པ་ཚོགས་པ་འཁྲུག་འགྲོ་ཡ། ཤོག་ཁག་ཤོག་ཁག་ཆགས་འགྲོ་ཡ། ལོ་རྒྱུས་ཀྱི་ནང་ལ་རྦད་དེ་འཁོན་རྩོད་གཞི་རྒྱ་ཆེན་པོ་དེ་འདྲའི་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སོ་སོ་གི་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར་ནས་འོ་དེ་ཅིག་ཞུ་སྙིང་བྲོ་སོང་། དེ་ཡིན་ཙང་ཨ་ནི་དེ་རིང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མཚམས་བཞག་ཡ་ཡིན། དེ་འདྲ་ཡིན་ཙང་སྤྱི་པ་དེ་བསམ་བློ་གི་ཕུགས་ལ་བཞག་པའི་ཐོག་ནས། ཨ་ནི་ ཁོང་ཁྲོ་དང་ཨ་ནི་ཅིག་འཁོན་ཚུལ་ལ་སོགས་པ་གི་དེ་འདྲའི་གི་བསམ་བློ་མེད་པའི་ཐོག་ནས་ཨ་ནི་དེ་རིང་འདི་འདྲའི་ཅིག་ཞུ་ཡག་གི་ཨ་ནི་མཚམས་བཞག་གི་ཡིན། ཨ་ནི་མ་འོངས་པ་ཨ་ནི་རྒྱུ་མཚན་ལྡན་པ་ཅིག་གི་ཐོག་ནས་ང་ཚོས་ག་འདྲ་ཞིག་ཞུ་དགོས་པ་ཡིན་ན་ཡང་ཞུ་ཆོག་གི་རེད་ལ། ཨ་ནི་ལྷག་པར་དུ་ཨ་ཀྲིག་ཚེ་བརྟན་གི་ད་ལྟ་གཅིག་ངས་དྲན་པ་བརྗེད་ཡ་ཅིག་ལ་གྲོས་ཚོགས་ནང་ལ་རྒྱལ་དབང་སྐུ་ཕྲེང་13པ་ཨ་ནི་དགོངས་པ་རྫོགས་པའི་ལོ་རྒྱུས་ཀྱི་གནས་ཚད་དེ་ལ་འཁྱོག་བཤད་ཅིག་ཡོད་རེད། འཁྱོག་བཤད་དེ་དེ་སྔ་སྤྱི་འཐུས་གྲོས་ཚོགས་ནང་ལ་མི་གཅིག་གིས་བཤད་ཡོང་དུས་ང་ཚོས་ལན་འདེབས་བྱས་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ད་འདི་བཤད་མཁན་ཨ་ཀྲིག་ཚེ་བརྟན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཨ་ནི་འདོད་པ་མེད་པའི་རྣམ་འགྱུར་སྟོན་མཁན་རེད། གྲོས་ཚོགས་ནང་ལ་ཡོངས་གྲགས་ཀྱི་བསྟན་ཡོད་མ་རེད་དེ། ང་རང་ཚོའི་མཉམ་དུ་ཇ་འཐུང་ཡ་དང་པར་སང་དང་དེ་འདྲ་ལ་ང་ཚོའི་མཉམ་དུ་རྣམ་འགྱུར་དེ་བསྟན་ཡོད་རེད། འོ་དེ་འདྲ་ཡིན་ཙང་ད་ད་ལྟ་སོ་སོ་ལ་ཐུག་ཡོང་པ་ཡིན་ན། སོ་སོ་ལ་དཀའ་ངལ་ཅིག་འཕྲད་ཡོང་པ་ཡིན་ན་དམ་ཚིག་ཉམས་པའི་སྐྱེ་བོ། ཨ་ནི་ཆབ་སྲིད་དང་བཟང་སྤྱོད་དང་གང་གི་ཐོག་ནས་ཨ་ནི་ཏག་ཏག་མ་བསྡད་པའི་གང་ཟག་དང་ཨ་ནི་ལག་པ་བཏང་ཡ་དེ་སྐྱེས་བུ་དམ་པ་གི་འགྲོ་སྟངས་མ་རེད་ད། རང་ཚུགས་ཟེར་དེ་དེ་འདྲ་ཅིག་མ་རེད་ད། སོ་སོ་དཀའ་ངལ་འཕྲད་ཡོང་པ་ཡིན་ན་སྐྱབས་འདྲེ་ལ་བཅོལ་ཉན་གི་མ་རེད། དེ་འདྲ་ཞིག་དགོས་ཀྱི་རེད་པ། དེ་འདྲ་བྱས་ནས་ཡོང་དུས་ཡང་ད་རེས་དཀའ་ངལ་འཕྲད་ཡོང་དུས་རྒྱལ་དབང་སྐུ་ཕྲེང་13པ་དང་འབྲེལ་བའི་གནས་ཚུལ་དེ། དེ་སྔ་ངས་ཚོགས་པ་ཞིག་གི་ནང་ལ་དེའི་སྐབས་ཀྱི་ཆབ་སྲིད་ཀྱི་དབང་འཛིན་གནང་མཁན་གྱི་ཨ་ནི་སྲིད་སྐྱོང་གི་ད་ག་རེ་ཟེར་དགོས་རེད། གོ་གནས་རྩོད་ཡག་གི་རྒྱལ་དབང་སྐུ་ཕྲེང་13པ་ཤངས་ལ་ཕེབས་པའི་ཉི་མ་གསུམ་པ་ནས་བཟུང་སྟེ་གནས་ཚུལ་བྱུང་ཡ་དེ། གསལ་པོ་བྱས་ནས་ཞུ་ཡ་ཡོད་ལ། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ། སྐུ་ཕྲེང་14པ་ཆེན་པོའི་བཀའ་སློབ། གོང་ས་སྐུ་ཕྲེང་13པ་ཁོ་རང་གི་ཕྱི་དྲིལ་ཞལ་གདམས། གོང་ས་སྐུ་ཕྲེང་13པ་ཁོ་རང་གི་རྩེ་ཕོ་བྲང་གི་ཨ་ནི་ནུབ་ངོས་ཀྱི་ལྡེབས་རིས་ཀྱི་ངོས་ལ་ཨ་ནི་ཕྱག་གི་གཟུགས་རིས་ཅིག་དང་འབྲུག་གི་གཟུགས་རིས་ཅིག་བྲིས་གི་བཅུག་ནས་ཨ་ནི་མ་འོངས་པ་ལུང་དུ་བསྟན་པ་ལ་སོགས་པ་གནས་ཚུལ་མང་པོ་ཅིག་གོང་བསྒྲིགས་ནས་ཡོང་དུས། གང་ལྟར་སྡོམ་བརྒྱབ་པ་ཡིན་ན་རྒྱལ་དབང་སྐུ་ཕྲེང་13པ་དང་14པ་གཉིས་ལ་ཡིད་ཆེས་ཡོད་ན། ཨ་ནི་རྒྱལ་དབང་སྐུ་ཕྲེང་13པ་སྐུ་གཤེགས་རྐྱེན་དེ་ལ་ཕྱིས་སུ་འགྲེལ་བརྗོད་ལོག་པ་ཅིག་བྱེད་ཀྱི་ཡོད་པ་དེ་ལ་གཞི་རྩ་ཡོད་མ་རེད། ལྷག་པར་དུ་དེ་རྒྱ་ནག་གཞུང་གིས་བེད་སྤྱོད་བྱེད་ཀྱི་ཡོད་པ་ཙམ་དུ་མ་ཟད་པའི་སྐུ་ངོ་ཞྭ་སྒབ་པ་གི་བཀའ་མོལ་གྱི་ནང་ལ་ཡང་དེ་ཞིག་ཐོན་ཡོང་གི་ཡོད་རེད། ཡིན་ན་ཡང་སྐུ་ངོ་ཞྭ་སྒབ་པ་གི་གསུང་ཚིག་ཚང་མ་ལོ་ཨ་ནི་ང་ཚོས་ཞིབ་འཇུག་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། སྐུ་ངོ་ཞྭ་སྒབ་པ་དང་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་གཉིས་བསྡུར་བ་ཡིན་ན་བོད་ཀྱི་ཉེ་རབས་ལོ་རྒྱུས་ལ་དཔྱད་གཞིའི་ཡིག་ཆ་ཧ་ཅང་གི་ཁུངས་བཙན་པ་ཡོད་རེད། དེའི་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་13པ་ཕྱི་ང་ཕེབས་ཚར་བའི་རྗེས་ལ་ནང་ཁུལ་གྱི་སྲིད་དོན་གྱི་འཁྲུག་རྐྱེན་གྱི་དབང་གིས་ཨ་ནི་སྐུ་ཞབས་ཀུན་ཕན་ལ་འོས་ཉེས་ག་འདྲ་ཞིག་ཕོག་ཡོད་མེད། དེ་ལ་བརྟེན་ནས་ཨ་ནི་གནས་ཆུང་སྐུ་རྟེན་ལ་ག་འདྲ་ག་འདྲའི་ཐག་གཅོད་འདྲ་འདྲ་ཆགས་ཡོད་མེད་དེ་གསལ་པོ་ཡོད་རེད། དེ་ནང་ལ་ཡོད་རེད། དེ་བྱེད་དུས་ལོ་རྒྱུས་ཀྱི་ཐོག་ལ་ཞིབ་ཚགས་པོ་ལྟ་ཉན་ཅིག་ཡིན་པ་ཡིན་ན་དེ་ལ་གཞི་རྩ་ཡོད་མ་རེད། ལྷག་པར་དུ་སྐུ་ངོ་ཞྭ་སྒབ་པ་གི་གནས་སྟངས་ཁ་ཤས་ཀྱི་ཐོག་ལ་དེ་རིང་སང་ཉིན་ལོ་རྒྱུས་ཀྱི་ཉམས་ཞིབ་པ་དེ་ཚོ་ཐོན་པའི་ནང་ལ་སྐུ་ངོ་ཞྭ་སྒབ་པ་ཁོ་རང་ཨ་ནི་རྒྱལ་བ་སྐུ་ཕྲེང་14པ་གི་ཡབ་ལ་དུག་ཕོག་མཁན་ཡིན་པ་གི་ཤོག་ཁག་གི་ནང་ལ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ང་རང་ཚོས་ཇི་མ་ཇི་བཞིན་རེད་ཟེར་ནས་ཞུ་དགོས་ཀྱི་ཡོད་མ་རེད་དེ། ལོ་རྒྱུས་ཀྱི་ཞིབ་འཇུག་གི་གནས་ཚུལ་གྱི་ནང་ལ་དེ་འདྲའི་ཐོན་ཡོང་གི་ཡོད་དེ། སྐུ་ངོ་ཞྭ་སྒབ་པ་གི་གསུང་ཚིག་ཚང་མ་ལོ་ལ་ང་རང་ཚོས་བསྐྱར་དུ་བརྟག་ཞིབ་ཞིབ་འཇུག་བྱེད་དགོས་ཡ་གི་གནས་ཚུལ་ཞིག་ཐོན་ཡོད་རེད། གང་ལྟར་དེའི་སྐོར་ལ་མ་འོངས་པ་ངས་ཞིབ་ཚགས་པོ་ཞུ་གི་ཡིན་ལ། དེ་སྔ་ཡང་ངས་སྐར་མ་40བྱས་པ་ཅིག་སྒྲ་གཅིག་པོ་ཅིག་ཡོད་དེ། འདི་ཇོ་ཇོ་རྡོ་རྗེ་གི་ཡུ་ཊུབ་སྒང་ལ་ཅིག་ཡོད་རེད། དེ་ལ་ཡང་གསན་རོགས་གནང་། ལྷག་པར་དུ་ངས་ད་ལྟ་ད་ཁ་སང་ནས་བྲིས་ནས་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོའི་རྟོགས་བརྗོད་ཅིག་ད་ན་ནིང་ལོ་གཅིག་གཉིས་ཤིག་གི་སྔོན་ནས་བྲིས་ནས་དེ་ད་ལྟ་གྲུབ་བསྡད་ཡོད། དེར་མི་འགྱངས་པའི་ཆ་ལ་ཐོན་གི་རེད། འོ་དེ་ཚོ་གི་ནང་ལོགས་ལ་ཡིན་ན་ཡང་དེ་ཚོ་གནས་ཚུལ་དེ་ཚོ་གཤམ་མ་ཞོར་ལ་ཡོང་གི་རེད་ཟེར་ནས། གང་ལྟར་གནས་ཚུལ་དེ་ཚོ་གི་ཐོག་ལ་མཐར་བསྡོམས་ན། རྒྱལ་བ་སྐུ་ཕྲེང་13པ་དང་14པ་གི་གསུང་ལ། རྒྱལ་བ་རྣམ་གཉིས་ཀྱི་རང་གི་གསུང་ལ་ཡིད་ཆེས་ཡོད་ན། དེའི་སྐབས་ཀྱི་ཨ་ནི་ཕྱིས་སུ་རྒྱ་ནག་གཞུང་དང་ཨ་ནི་ང་རང་ཚོའི་སྐུ་དྲག་ཁ་ཤས་ཀྱི་དེབ་ཀྱི་ནང་ལ་ཐོན་ཡ་དེ་ལ་གཞི་རྩ་མེད་པ་དེ་ཡང་ཧ་ཅང་གསལ་པོ་རེད། དེའི་སྐོར་ལ་ད་ངས་མགོ་མེད་ཙམ་ཟིག་འོ་དེ་འདྲ་ཅིག་ཞུས་པ་ཡིན། ད་གང་ལྟར་ཨ་ཀྲིག་ཚེ་བརྟན་ད་རེས་རྦད་དེ་ཨ་ནི་ག་རེ་ཟེར་དགོས་རེད་གོ། འོ་ཐུག་ན་སྐྱབས་འགྲོ་ལ་བཅོལ་བའི་སྣང་ཚུལ་གྱི་ཐོག་ནས་འོ་དེ་འདྲ་བྱས་ནས་རྒྱལ་བ་སྐུ་ཕྲེང་13པ་གི་སྐབས་ཀྱི་གནས་ཚུལ་དེ་མར་དྲངས་ཡོང་ཡ་དེ་ངས་ཚིག་ཐག་ཆོད་པོའི་ཐོག་ནས་ཨ་ཀྲིག་ཚེ་བརྟན་གྱི་ཐོག་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་ད་ལྟ་བཅོས། རྒྱལ་བ་13པ་སྐབས་ཀྱི་དགའ་ལྡན་ཕོ་བྲང་གི་གནས་ཚུལ་ལ་དེབ་ཚད་ལྡན་ཅིག་ཀློག་མྱོང་ཡོད་མ་རེད་ལབ་ནས་ངས་ས་ཡིག་བརྒྱབ་ནས་ངས་བཤད་ཐུབ་ཀྱི་ཡོད། ག་རེ་བྱས་ལབ་པ་ཡིན་ན། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིགས་ནི་ཚད་མ་དག་ལས་ཤེས་ཟེར་ནས་ཞུ་སྟངས་ཅིག་ཡོད་བ། དེ་ནང་བཞིན་རི་གི་ཕར་རྒྱབ་ལ་མེ་ཡོད་མེད་དེ་ ལྟོས་པ་ཡོད་མེད་ལ་བརྟེན་ནས་ཤེས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། རྣམ་ཤེས་རྒྱུན་དུ་ཁོ་རང་དང་འགྲོགས་ནས་ཁོ་རང་གི་སྤྱོད་ལམ་འཁྱེར་སྟངས་དེ་ཚོ་ཚང་མ་དང་བཀའ་མོལ་གནང་སྟངས་དེ་ཚོ་གི་ཐོག་ལ་ང་ཚོ་འདྲིས་ནས་ཡོང་བ་དང་། ཁོ་རང་གི་ཐ་ན་ཡི་གེ་ཤོག་ལྷེ་གཅིག་ཡི་གེ་ཐིག་ཕྲེང་ཁ་ཤས་ཅིག་བྲིས་ན་ག་རེ་ཡིན་པ་ཚུན་ཆད་ཀྱི་ཐོག་ལ་ཧ་ཅང་ང་ཚོ་རྒྱུས་ཡོད་ཙང་། ཨ་ནི་ཁོ་རང་གི་རྒྱལ་བ་13་པའི་སྐབས་ཀྱི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཅིག་ལ་བལྟས་མྱོང་ཡོད་མ་རེད་ཟེར་ནས་ངས་གསལ་པོ་བཤད། རྦད་དེ་ཚིག་ཐག་བཅད་ནས་བཤད་ཐུབ་ཀྱི་ཡོད། དེ་ཆ་ནས་ནི་ཁོ་རང་གི་དེ་འདྲ་བྱས་ནས་ཧམ་པ་བྱས་ནས་ལབ་གི་འདུག་བ། ཨོ་དེ་ཚོ་ལ་གཞི་རྩ་ཡོད་མ་རེད་ཟེར་ནས། ཨོ་ད་དེ་ཡང་སྐར་མ་5་ཅིག་ཐལ་བ་ཆགས་སོང་། ཨོ་དེ་བྱེད་དུས་ད་ངས་འདི་འདྲ་ཅིག་གི་ཐོག་ནས་མཚམས་བཞག་ཡ་ཡིན། ཨ་ནི་ང་རང་ཚོ་དམ་ལྡན་བོད་མི་ཡོངས་རྫོགས་ཀྱི་ཐོག་ནས་ད་ལྟ་ངས་གོང་དུ་ཞུས་པ་དེ་ཚོ་ཚང་མས་བསམ་འདུན་འདྲ་བོ་གཅིག་གྱུར་གྱི་ཆགས་བསྡད་ཡོད་རེད། ང་སྒེར་ལ་ཡིན་པ་ཡིན་ན་ཡང་ཁ་སང་གྲོས་ཚོགས་ནང་ལ་དེ་འདྲའི་གནས་ཚུལ་བྱུང་ཤག་ཟེར་ནས་ཡི་གེ་བཏང་མཁན་དང་ཨ་ནི་སྐད་བཞག་བྱ་རྒྱུ་དེ་འདྲའི་མང་པོ་ཅིག་འདུག་ལ། མི་མང་མང་པོ་ཅིག་དང་ཨ་ནི་ལྷག་པར་དུ་རྒན་རབས་པ་མང་པོ་བསམ་ཡོད་མང་པོ་ཅིག་གིས་ཨ་ནི་ཐོན་ནས་གསུང་གི་ཡོད་མ་རེད་མ་གཏོགས་བསམ་ཚུལ་གཅིག་གྱུར་ཡིན་པ་དེ་ངས་ཚིག་ཐག་བཅད་ནས་བཤད་ཐུབ་ཀྱི་འདུག་ད་འདི་འདྲའི་གནད་འགག་སྐབས་ལ་རྒྱལ་བ་རིན་པོ་ཆེའི་དགུང་ན་སྨིན་པའི་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་དགུང་ལ་སྨིན་པའི་སྐབས་ལ་ང་རང་ཚོའི་སྤྱན་རས་གཟིགས་དང་བོད་གཉིས་ཀྱི་བར་གྱི་ཐུན་མོང་གི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་རྩ་དོན་དུ་བཟུང་བའི་བོད་ཀྱི་རྩ་དོན་དེ་མུ་མཐུད་ནས་མར་ཨ་ནི་མི་རབས་ནས་མི་རབས་ལ་ང་ཚོས་བརྒྱུད་སྤྲོད་བྱེད་དགོས་ཡ་འདི་ང་རང་ཚོའི་འགན་ཡིན་པ་སོང་ཙང་ཨ་ནི་ང་ཚོས་དངོས་གནས་དྲང་གནས་ཀྱི་ཨ་ནི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་མ་འོངས་པ་འགན་འཁྱེར་ཡ་གི་ཐོག་ལ་ཨ་ནི་ཚང་མས་གྲ་སྒྲིག་ཨང་གསར་བྱས་ནས་བསྡད་དགོས་ཀྱི་རེད་ཟེར་ནས་ངས་དེ་ཞུ་ཡ་ཡིན། མ་འོངས་པ་འདི་འདྲའི་བྱས་ནས་ད་དུང་མུ་མཐུད་ནས་གནས་དུས་ཚོད་རྩིས་དང་མཐོང་ཆུང་ཁྱད་གསོད་སླེབས་པ་ཡིན་ན་ཨ་ནི་ང་རང་ཚོའི་མི་མང་གི་ཐོག་ནས་ཨ་ནི་ཐག་གཅོད་གསལ་པོ་ཅིག་ད་ལྟ་ནེ་པ་ལི་གི་གཞུང་གི་བལ་ཡུལ་གི་གཞུང་གི་མི་མང་གི་ཐག་གཅོད་གསལ་པོ་བྱས་པ་ཇི་བཞིན་ང་རང་ཚོའི་མི་མང་གི་ཐོག་ནས་ཐག་གཅོད་གསལ་པོ་བྱེད་དགོས་ཡ་གི་དུས་ཚོད་ཤར་སྲིད་པ་རེད། ཨོ་དེ་བྱས་ནས་ངས་ད་ལྟ་ནས་བཟུང་སྟེ་ནི་རྣམ་པ་ཚོ་དྲན་སྐུལ་དང་རྣམ་པ་ཚོའི་ཐུགས་ལ་བརྟན་པོ་བྱས་ནས་འཇོག་རོགས་བྱེད་ཟེར་ནས་ཨོ་དེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་མཐའ་དོན་དེ་རིང་སྐད་ཆ་བཤད་པའི་དགེ་བའི་རྩ་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་ཡབ་སྲས་རྣམ་པ་གཉིས་སྐུ་ཚེ་བརྟན་པ། ཨ་ནི་བོད་ཀྱི་ཆོལ་ཁ་གསུམ་གྱི་ཆིག་སྒྲིལ་དེ་ཚོ་ཨ་ནི་ཚད་དང་ལྡན་པ་ཅིག་ཡོང་ཡ། ཨ་ནི་ལྷག་པར་དུ་མི་སྣ་བྱེ་བྲག་པ་གི་བྱེད་ལས་ལ་བརྟེན་ནས་བོད་སྤྱི་ལ་མཚན་ཤས་ཡོང་གི་ཡོད་པ། ཨ་ནི་ཆོས་བརྒྱུད་བྱེ་བྲག་པ་ལ་མཚན་ཤས་ཡོང་གི་ཡོད་པ། ཆོལ་ཁ་བྱེ་བྲག་པ་ལུང་ཚན་བྱེ་བྲག་པ་ལ་མཚན་ཤས་སྣ་མིན་སྣ་ཚོགས་ཡོང་གི་ཡོད་པ། མི་མཐུན་པའི་ཨ་ནི་ཡོང་གི་ཡོད་པ་འདི་ཚོ་ཚང་མ་ལ་དངོས་གནས་དྲང་གནས་བོད་ཀྱི་གཞུང་བསྟེན་གྱི་ཨ་ནི་སྲུང་མ་དམར་ནག་གཉིས་ཀྱི་ཐོག་ནས་ལྷག་པར་དུ་ད་རེས་ད་ཆོས་སྐྱོང་ཆེན་པོའི་ཐོག་ནས། ཨ་ནི་འདི་འདྲའི་གི་གྲོས་ཚོགས་ནང་ལ་ཁྱད་གསོད་བྱེད་ཡ་དེ་ལ་ཨ་ནི་དངོས་གནས་དྲང་གནས་ད་ཆོས་སྐྱོང་ཆེན་པོའི་གཟིགས་པ་དུས་ལས་མ་ཡོལ་བ། འཇིག་རྟེན་གྲགས་པའི་ཚད་བཟུང་ནས་ཕེབས་ཡོད་པའི་རྟགས་མཚན་དེ་ཡང་ཨ་ནི་འཇིག་རྟེན་ཐུན་མོང་ཡོངས་གྲགས་ཀྱི་སྣང་ངོ་ལ་ཨ་ནི་མིག་ལ་མཐོང་རྒྱུ་ཡོད་པ་ཞིག་བཟོ་རོགས་དགོས་ཀྱི་རེད་ཟེར་ནས། འོ་དེ་ངས་རྒྱ་ཆེའི་མི་མང་གི་དད་པ་དམ་ཚིག་དང་ལྡན་པའི་སྟོབས་ལ་བརྟེན་ནས་ཨ་ནི་གཅིག་ཏུ་བསྡུས་པའི་ཐོག་ནས་ཨ་ནི་ཞུ་གི་ཡོད་ཟེར་ནས་ཞུ་བ་ཡིན། ཨ་ནི་ཐུགས་རྗེ་ཆེ།